ཡ་དྲི་བ་དྲི་མཁན་ཡར་ཤོག་ཤག་ཡ་དྲིས་ཤག་དྲི་བ་རྡོག་རྡོག་ཁོ་ར་ལབ་ཨ། དྲི་བ་རྡོག་རྡོག་ཁོ་ར་ལབ་ཤིག་ཅིག་ངས་ལབ་ཅིག་བསྟོད་པའི་བཟོ་འདྲ་གས་གོ་མ་རེད། ཁ་ཐུག་ཁོ་ར་ལབ་ཤིག་དྲི་བ་དེ། ལགས་སོ། ང་ཚོ་བོད་ཆོལ་ཁ་གསུམ་གྱི་ནང་ལོགས་ལ་ངོ་མ་ནི། རྒྱལ་བོ་དྲི་མ་ཀུན་ལྡན་ལབ་ཡ་དེ་འདྲ་ཅིག་ཨ་ནི་མི་ཚང་མ་ལ་ཡིད་ཆེས་བྱེད་ས་དེ་འདྲ་ཅིག་ཡོད་རེད། ཁོ་རང་ནི་སྦྱིན་པ་བཏང་ཡ་དང་ནི་དཔེ་ཆ་བཞག་ན་དགོས་པ་བྱུང་ན་སོ་སོ་གི་མིག་གཉིས་ཆ་དང་ནི་སྐྱེ་དམན་དང་བུ་གུ་གང་ག་ལོ་མི་ཤེས་པ་སྦྱིན་པ་བཏང་ཡ་དེ་འདྲ་ཅིག་ང་ཚོ་ཚང་མ་ལ་ཆོལ་ཁ་གསུམ་གྱི་མི་གང་ཟག་ལ་ཡིད་ཆེས་ཅིག་ཡོད་རེད། ད་དེ་འདྲ་ཅིག་ཡིན་ན་ཁོ་རང་གི་མིག་སྦྱིན་པ་བཏང་ཡ་དེ་ད་དངོས་གནས་དྲང་གནས་རླབས་ཆེན་གྱི་བྱ་བ་རེད། ཡིན་ན་ཡང་སོ་སོ་གི་སྐྱེ་དམན་དང་བུ་གུ་གང་ག་ལོ་ཡ་སྦྱིན་པ་བཏང་ཡ་དེ། འགྲིག་གི་ཡོད་པ་ཡིན་ན་ཁ་སང་དེ་རིང་ང་རང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཕོ་མོ་འདྲ་མཉམ་དེ་འདྲ་ལ་ཡག་པོ་མཐོང་སྤྲད་མི་འདུག་ནི། ཁ་སང་གི་དེ་ཁོ་རང་དེ་འགྲིག་པ་ཅིག་བྱ་བྱ་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱབ་བསྒྲགས་དེ་ལ་ནི་ནོར་ཤག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱབ་བསྒྲགས་དེ་འགྲིག་པ་བྱས་ན་རྒྱལ་བོ་དྲི་མ་ཀུན་ལྡན་གྱི་བྱེད་སྟངས་དེ་ནོར་ཤག་ནི། རྒྱལ་བ་རིན་པོ་ཆེ་ལ་དེ་བསམ་ཚུལ་དགོངས་པ་ག་རེ་ཡོད། དེ་ཆབ་སྲིད་སྐད་ཆ་བཟོ་ཞིག་འདུག་ག་ཆབ་སྲིད་ལ་དོ་སྣང་ཡོད་ན་ཆབ་སྲིད་འཇོན་པོ་བྱེད་དགོས་རེད། ད་འཇོན་ན་མ་འཇོན་ཡོང་ན་མ་ཡོང་གི་ཆབ་སྲིད་དེ་ཆོ་རག་ཡོད་མ་རེད། ད་ང་ཆབ་སྲིད་དགོངས་པ་ཞུས་ཚར། ད་ང་ལན་རྒྱག་མེད། གོང་ས་ལྷ་མིའི་རྣམ་འདྲེན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་ལ་ཡང་ད་རེས་ཆོས་ཞུ་བ་ཚང་མའི་ཚབ་ཞུས་བྱས་ལག་གཉིས་ཐལ་མོ། ད་འགྲིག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 ། འཚམས་འདྲི་ཞུ་ཟེར་ཞུ་ཡ་དང་། དྲི་བ་དེ་ག་རེ་ཆགས་ཞུ་ཡ་ན་ད། ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཐབས་ལ་ཡང་ནང་ཆོས་ཁོ་ན་རེད་པས་ལབ་ཞུ་ཡ་ར། གང་ཡིན་ཞུས་པ་ཡིན་ན་ར་ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཡ་ལ་ལྷག་མཐོང་དང་ཞི་གནས་དེ་ཚོ་ལ་ཉམས་ལེན་བྱེད་དགོས་གསུངས་འདུག་ར། དེ་འདྲ་ཡིན་ན་ར་ལྷག་མཐོང་དང་ཞི་གནས་དེ་ཚོ་ལྷག་པར་དུ་ཞི་གནས་དེ་ནང་པའི་ཆོས་ནི་དར་རྒྱས་ཤིག་མ་རེད་ཞུ་དུས་ར། འོན་ཏེ་ཕྱི་རོལ་པའི་ཆོས་ནི་དར་རྒྱས་ཤིག་ཆགས་འདུག་ད། དེའི་ཐོག་ལ་ཡང་སྐྱབས་མགོན་རིན་པོ་ཆེ་དགོངས་པ་ག་རེ་ཡིན་ན་ཞུ་ཡ་ར། དྲི་བ་གཉིས་པ་དེ་ག་རེ་ཆགས་ཞུ་ཡ་ན། སངས་རྒྱས་ཀྱི་གསུང་དེ་སྤྱིར་བཏང་ནས་ད་བོད་ཆོས་ཐོག་ལ་ཡང་གཏིང་ཟབ་ཤོས་ཤིག་ཆགས་བསྡད་ཡོད་དེ། ཡིན་ནའི་སྐད་ཡིག་མང་པོ་ཞིག་ཐོག་ལ་ཡོད་པ་ར། དབྱིན་ཡིག་ཡིན་ན་འདྲ་རྒྱ་ཡིག་དང་མང་པོ་ཞིག་ཐོག་ལ་ཡོད་པ་ར། ཡིན་ནའི་ང་རང་ཚོ་བོད་པ་ཚོའི་ཆ་བཞག་ནས་བོད་ཡིག་དེ་རྩ་ཆེར་བརྩི་ཡ་དང་ལྷག་པར་དུ་ས་འདྲ་ཡོད་ན་ད་ད་མཐོ་སར་བཞག་ཡ་དེ་འདྲ་གི་གནས་ཚུལ་མང་པོ་ཞིག་ཡོང་གི་འདུག་ར། དེ་འདྲ་ཡིན་དུས་ཙམ་པ་ལ་དེ་ད་བོད་པ་སོ་སོ་གི་སྐད་ཡིག་ཐོག་ལ་ཞེན་ཁོག་ཆགས་ནས་རེད་པས། ཡང་ན་རྒྱུ་མཚན་གཞན་པ་ཞིག་ཡོད་རེད་ད་ཞུ་ཡ། ཐུགས་རྗེ་གནང་། དེ་ཚོ་དང་པོ་དེ་ག་རེ་ཟ། གཅིག་ལབ་སོང་ནས། ཁ། ཁ། དྲི་བ་དང་པོ་དེ་ནང་སེམས་ཀྱི་བདེ་སྐྱིད་སྤྲོད་ཡ། ཨོ་ད་འདི་འདི། ད་དྲི། ནང་སེམས་ཀྱི་བདེ་སྐྱིད་ཟེར་ཡ་ལ་བདེ་སྐྱིད་རིམ་པ་མང་པོ་ཞིག་བཤད་ཆོག་རེད་པ། བདེ་སྐྱིད་རིམ་པ་དང་པོ་དེ། དཔེར་ན་སངས་རྒྱས་པའི་ཆོས་ཀྱི་ནང་ལ་ཡ་མངོན་མཐོའི་བདེ་སྐྱིད་ཟེར་ཡ་ཅིག་གསུང་གི་འདུག་ག། མངོན་མཐོའི་བདེ་སྐྱིད་ཐོབ་པ་ལ་ཉོན་མོངས་སྤང་དགོས་ཡ་ཡོད་མ་རེད། བྱས་ཙང་མངོན་མཐོའི་བདེ་སྐྱིད་སྒྲུབ་ཡ་དེ་ཕལ་ཆེར་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ལྟ་གྲུབ་ཡོད་པ་དེ་ཚང་མ་ལོག་གི་ཕལ་ཆེར་མངོན་མཐོའི་བདེ་སྐྱིད་སྒྲུབ་ཡ་གི་རྒྱུ་རྐྱེན་ངས་ཡོད་པའི་བཟོ་ཞིག་མཐོང་གི་འདུག། དཔེར་ན་མི་དགེ་བཅུ་ལབ་པ་ཡིན་ན། སྲོག་གཅོད། མ་བྱིན་ལེན། ལོག་གཡེམ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། བརྣབ་སེམས། གནོད་སེམས། འདི་ཡི་འདི་ཡེ་ཤུའི་ཆོས་པ་དེ་གཅིག་པ་རེད། དེ་ཁ་ཆེ་དེ་གཅིག་པ་རེད། ཧིན་དུ་ཚོ་དེ་གཅིག་པ་རེད། ད་ལོག་ལྟ་ཟེར་ཡ་དེ་སོ་སོ་སོའི་ལྟ་གྲུབ་དང་འབྲེལ་བའི་ལོག་ལྟ་རེ་བཤད་པ་ཡིན་ན་བཞག་ཆོག་གི་རེད། ནང་པ་རང་ལ་ཆ་བཞག་ནས་དཔེར་ན་བྱེ་བྲག་སྨྲ་བའི་རྒྱུད་ལ་ཡ་དབུ་མ་པའི་ལུགས་མར་སྦྱར་རེ་གཟིགས་པ་ཡིན་ན་བྱེ་བྲག་སྨྲ་བའི་རྒྱུད་ལ་ལོག་ལྟ་དེ་འདྲའི་ཡོང་བསྡད་ཀྱི་རེད། བྱས་ཙང་ཀ། ད་སྐབས་འདི་མི་དགེ་བཅུ་བཤད་པའི་ཁ་ཐུག་ལ་ལས་འབྲས་མེད་པར་ལྟ་བ་ཟེར་ཡག་གི། དེ་འདྲས་ཀྱི་ད་སྐྱེ་བ་སྔ་ཕྱི་མེད་པར་ལྟ་བ་ཟེར་དེ་འདྲས་ཀྱི་ལོག་ལྟ་བཤད་ཀྱི་ཡོད་དེ། ཡང་དེ་སོ་སོ་སོའི་ད་ཡང་མི་འདི་ནང་པ་དང་འདྲ་རེད་བཟོ་འདྲ་ཅིག་རེད་དེ། ཡང་ཆོས་ལུགས་གཞན་དག་ལས་སྐྱེ་བ་སྔ་ཕྱི་འདོད་མཁན་ཚོ་འདྲ་དེ་གཅིག་པ་སླེབས་ཀྱི་རེད་བ། རེད་མ་གཏོགས་གཞན་མི་དགེ་བཅུ་སྤོང་ཟེར་ཡག་དེ་སྤྱིར་བཏང་བྱས་ན་ཆོས་ལུགས་ཚང་མ་ཐུན་མོང་བ་རེད། དེ་མངོན་མཐོའི་བདེ་སྐྱིད་སྒྲུབ་ཀྱི་ཡོད་རེད། ཤེས་སོང་ང་། ད་ ངེས་ལེགས་ཐར་པའི་བདེ་སྐྱིད་ཟེར་ལབ་པ་ཡིན་ན་སྡུག་བསྔལ་གྱི་སྡུག་བསྔལ་ད་མ་རེད། ད་འདི་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡག་དེ་བྱས། ད་འགྱུར་བའི་སྡུག་བསྔལ་བྲལ་བའི་བདེ་སྐྱིད་ཅིག་བཞག་ཐུབ་དགོས་རེད་པ། བདེ་སྐྱིད་འདི་མུ་སྟེགས་པ། འདི་ཞི་གནས་དང་ལྷག་མཐོང་ཉམས་ལེན་བྱེད་མཁན་དེ་གིས་མུ་སྟེགས་པའི་གྲུབ་མཐའ་དེ་གིས་བསམ་གཏན་གཟུགས་མེད་སྒྲུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་འགྱུར་བའི་སྡུག་བསྔལ་ལས་ཐར་བའི་ཨ་ནི་བདེ་སྐྱིད་ཅིག་སྒྲུབ་ཀྱི་ཡོད་རེད། རིམ་པ་གཅིག་ལས་སོང་ང་། ད་སངས་རྒྱས་པའི་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གསུངས་བཞག་གི་བདེ་སྐྱིད་འདི་བདེ་སྐྱིད་མཐར་ཐུག་རེད། དེ་འདྲའི་གི་བདེ་སྐྱིད་སྒྲུབ་ཡག་ལ་ངེས་ལེགས་ཐར་པའི་གོ་འཕང་གི་བདེ་སྐྱིད་སྒྲུབ་ཡག་ལ་སྟོང་ཉིད་ཀྱི་ལྟ་བ་རྟོགས་དགོས་ཀྱི་རེད། དེ་མུ་སྟེགས་པ་ལ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་མུ་སྟེགས་པའི་ལྷག་མཐོང་ལ་ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་ཟེར་བཤད་ཀྱི་ཡོད་རེད། ཟླ་ཉིན་རང་ང་ཚོ་ལྡི་ལི་ལ་ཡ་ཚོགས་འདུ་ཞིག་ཚོགས་བྱས། དེ་སེམས་ཀྱི་སྐོར་ལ་གོ་བསྡུར་བྱས་ཚན་རིག་པ་མཉམ་དུ་ཡོད་རེད། དེ་ནང་ལ་མུ་སྟེགས་པའི་མཁས་དབང་དེ་འདྲ་ཁ་ཤས་ཀྱིས་འགྲེལ་བཤད་བརྒྱབ་སོང་། མུ་སྟེགས་པའི་ཆོས་པ་ཡང་རེད། འགྲེལ་བཤད་རྒྱབ་དུས་ཙང་ནས་སེམས་ད་ཕལ་ཆེར་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་སྲིད་རྩེ་དེ་ཚོའི་རྣམ་གཞག་ཕལ་ཆེར་རེད། དེ་འདྲ་གི་སེམས་ཕྲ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 ་འགྲོ་བསྡད་ཡག་གི་ཏིང་ངེ་འཛིན་སྒྲུབ་སྟངས་ཅིག་ཁོང་གིས་གསུངས་སོང་། འོ་ད་དེ་ཡི་དེ་ག་ད་ཅིག་བསམ་གཟུགས་ཀྱི་ད་སེམས་གོང་མའི་དང་ཅིག་ས་གོང་མའི་ད་སེམས་སྒྲུབ་ཡག་བཤད་ཀྱི་ཡོད་རེད། དེ་འདྲས་ཀྱི་ཞི་གནས་དང་དེ་དང་འབྲེལ་རེད། དེ་འདྲས་ཀྱི་སེམས་སྒྲུབ་ཡག་གི་ཀུན་སློང་འདི་རང་ས་འོག་ས་ལ་ཞི་བར་བལྟས། ད་ག་ལྟར་རང་ས་ལ་ག་སོ་རགས་པར་བལྟས། གོང་ས་ལ་ཞི་བར་བལྟས་ནས་ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་ཟེར་ཡ་འདི་རེད། ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་མ་གཏོགས་བདག་མེད་པའི་ལྟ་བ་དང་འབྲེལ་བའི་ལྷག་མཐོང་ཡོད་མ་རེད། དེ་འདྲ་ཡིན་དུས་ད། སྡུག་བསྔལ་གྱི་སྡུག་བསྔལ་ལས་ཐར་བའི་བདེ་སྐྱིད། འགྱུར་བའི་སྡུག་བསྔལ་ལས་ཐར་བའི་བདེ་སྐྱིད་འདི་ཆོས་འདི་ལས་ཕྱི་རོལ་དུ་གྱུར་པའི་ཆོས་ལུགས་ཁག་གི་ནང་ནས་སྒྲུབ་ཐུབ་ཡ་ཡོང་གི་ཡོད་རེད། ད་ཉོན་མོངས་སྤངས་པའི་ཐར་པའི་བདེ་སྐྱིད་སྒྲུབ་ཡ་འདི་ཆོས་འདི་པ་མ་གཏོགས་ཡོང་ཡ་ཡོད་མ་རེད། ཆོས་ལུགས་གང་ཞིག་བདག་མེད་པའི་ལྟ་བ་འདོད་མཁན་དེ་ཁོ་ནས་བདག་འཛིན་གྱི་གཉེན་པོ་བྱེད་ཡ་མ་གཏོགས། བདག་འཛིན་སྤོང་བའི་གཉེན་པོ་ལ་སངས་རྒྱས་ལ་སྐྱབས་སུ་མཆི་བ་དང་དཀོན་མཆོག་ལ་སྐྱབས་སུ་མཆི་བ་ཙམ་གྱིས་བདེན་འཛིན་གྱི་གཉེན་པོ་བྱེད་ཀྱི་མ་རེད། དེ་ལས་ལྷག་པ་བྱང་ཆུབ་སེམས་བསྒོམ་པ་གཅིག་པུས་བདག་འཛིན་གྱི་གཉེན་པོ་བྱེད་ཀྱི་ཡོད་མ་རེད། བྱམས་པ་བསྒོམ་པ་དང་སྙིང་རྗེ་བསྒོམ་པས་བདག་འཛིན་གྱི་གཉེན་པོ་བྱེད་ཀྱི་ཡོད་མ་རེད། ག་རེ་ཟེར་ན་བདག་འཛིན་ཟེར་ཡ་དེ་ཤེས་རབ་ཉོན་མོངས་ཅན་རེད། ཤེས་རབ་ཉོན་མོངས་ཅན་སྤོང་བའི་གཉེན་པོ་དེ་ཤེས་རབ་དགོས་རེད་མ་གཏོགས་ཐབས་ཀྱི་རྟོགས་རིགས་ཀྱིས་དངོས་ཀྱི་གཉེན་པོ་བྱེད་ཐུབ་ཀྱི་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། འདུ་བྱེད་ཀྱི་སྡུག་བསྔལ་སྤངས་པའི་ཐར་པའི་བདེ་སྐྱིད་ཟེར་ཡ་དེ་སངས་རྒྱས་པའི་ཆོས་ཁོ་ནས་འགྲོ་ཡ་རེད་མ་གཏོགས་ཡོད་མ་རེད། གཅིག་བྱས། གཉིས་པ་དེ་ག་ས། དྲི་བ་གཉིས་པ་དེ། མ་རེད་མ་རེད་མ་རེད། འདི་སྡེ་ཚན་གཉིས་པ་དེ། ཨོ་བོད་པའི་བོད་སྐད་ལ་ཡ། དེ་ངས་ད་གིན་ལབ་ཡིན་པ། ང་བོད་པ་རེད། ངས་བོད་པའི་ཞེན་ཁོག་བྱས་ནས་བཤད་པ་མིན་ད། དངོས་ཡོད་གནས་ཚུལ་བསྡུར་ད། དཔེར་ན་ཕྱི་རྒྱལ་དེ་བ་དངོས་གནས་ཅིག་ནང་ཆོས་ལ་ཡ་དོ་སྣང་བྱེད་མཁན་དེ་ཚོའི་གྲས་ཀྱིས་བོད་ཡིག་ལ་ཡ་ཨུ་ཚུགས་རྒྱག་གི་འདུག་ག། ད་སྔ་མོ་ད་འདི་ཅོག་རེད། ག་རེ་ཟེར་དེ། དབྱིན་ཇི་མཁས་པ་ཅིག་གིས་ཕར་ཕྱིན་ཞིག་ད་དབྱིན་ཇི་ནང་བསྒྱུར་མཁན་ཅོག་རེད། ད་ངས་མིང་ཁུངས་མཚན་དེ་བརྗེད་བརྗེད་ཤག། ད་བརྗེད་ཤག། སོ་ཁོང་གིས་དེ་དུས་ལབ་འདུག་ག། ཕར་ཕྱིན་དང་དེ་འདྲའི་གཞུང་དེ་འདྲའི་རྒྱ་ཡིག་ནང་ལ་ཡོད་པ་དང་བོད་ཡིག་ནང་ལ་ཡོད་པ་དེ་ཚོའི་གྲས་དེ་ཨེ་ནི་ཁོང་གིས་འདུག་སེ་ད་དབྱིན་ཇི་ནང་ལ་བསྒྱུར་ཡོང་དུས་ཙང་ནས་ལེགས་སྦྱར་སྐད་གོ་མ་བདེ་ཆགས་ཡོང་དུས་ཙང་ནས་བོད་ཡིག་གི་བསྒྱུར་དེ་ཡག་ཤོས་རེད་ཤག། ཁོང་གིས་འདི་བཤད་པ་རེད། ཁོང་གིས་འདི་བཤད་འདུག་ག། ད་ལྟ་དེ་རིང་ཁ་སང་ཅིག་དངོས་གནས་ཅིག་དགའ་རོགས་ཅིག་ཆོས་ལ་ཡང་དོ་སྣང་ཡོད་མཁན་དེ་གྱིས་དེ་གིས་བོད་ཡིག་དོ་སྣང་མ་བྱེད་པ་ཐབས་མེད་པ་ཆགས་འདུག་ག། ད་ག་ནང་བཞིན་གྱི་དབྱིན་ཇི་ཤེས་མཁན། བོད་ཡིག་རོབ་ཙམ་ཤེས་མཁན་དེ་ཚོའི་གྲས་ཀྱིས་དབྱིན་ཇིའི་དེབ་ཀློག་ཀློག་ཀློག་བྱས། མཐའ་མའི་འདིར་དེ་བོད་ཡིག་རང་ལ་ཡང་བལྟས་ན་ཞེ་དྲག་གི་བོད་སྐད་ནུས་པ་ཆེ་དང་། ཚིག་དེ་བརླིང་བ་བྱས་ཡག་ག་ཟེར་ནས་བཤད་བསྡད་འདུག། གོ་བ་དཔྱིས་ཕྱིན་པ་ཡོང་ཅིག་གི་འདུག་ཟེར་གྱི་འདུག་བ། ས་དེ་འདྲ་ཡིན་དུས་ངས་འདི་བོད་ཡིག་ཟེར་དེ་ངས་བོད་པའི་ཞེན་ཁོག་བྱས་ནས་བོད་ཡིག་བསྟོད་སྟངས་གཅིག་པོ་མ་རེད། དངོས་ཡོད་གནས་ཚུལ་ལ་སྔོན་མ་ཞིག་ད་ཡིག་འགྲེལ་བཤད་བརྒྱབ་ཚར་བ། དངོས་ཡོད་གནས་ཚུལ་ལ་བོད་ཡིག་དེ་ནང་ཆོས་ཀྱི་ལྟ་གྲུབ་འགྲེལ་བཤད་རྒྱག་ཡག་ལ་བོད་ཡིག་ཡག་ཤོས་རེད་ཤག། ངས་སླར་ཡང་འཚམས་འདྲི་ལ་ཨ་ནི་ཚང་མ་ལ་འཚམས་འདྲི་ཞུ་ཡས་ར། ངའི་དྲི་བ་དེ་ག་རེ་ཆགས་འདུག་ལབ་ན། ཨ་ནི་ནང་ཆོས་ངོ་སྤྲོད་སྙིང་བསྡུས་ཅེས་པའི་བྲིས་དེབ་དེའི་ཤོག་གྲངས་15་ལ་ཨ་ནི་བོད་པའི་ཆོས་ལ་ཨ་ནི་བླ་མའི་ཆོས་ཟེར་བ་རེད་ལབ་ཅིག་བཀོད་འདུག་ར། ཨ་ནི་དེ་ང་དོགས་པ་འགྲོ་འདུག། འདི་གང་ཡིན་ན་ཞུ། བླ་མའི་ཆོས་ཟེར་ང་ཚོ་བོད་པས་ཟེར་གྱི་མ་རེད། དབྱིན་ཇིས་བཏགས་པ་རེད། བླ་མ་ཨི་ཛིམ་ཟེར་ཡ་དེ། དེའི་ཁག་ཡོད་མ་རེད། འདི་ཡང་མིང་འདི་འདྲ་ཅིག་ཐོགས་ཡག་ཅིག་སུས་བཟོས་པ་རེད་ཟེར་ན་བོད་པས་བཟོས་པ་རེད། ག་འདྲ་བཟོས་པ་རེད་ལབ་ན་བོད་ལ་ཡ་དངོས་གནས་དྲང་གནས་ཀྱི་དཔེ་ཆ་ཤེས་མཁན་ཉམས་ལེན་པ། ཐོས་བསམ་སྒོམ་གསུམ་གྱི་ཐོག་ནས་བཤད་སྒྲུབ་གཉིས་ཀྱི་ཐོག་ནས་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་ཚོ་ལ། ཕྱི་ལོགས་ལ་གལ་ཅིག་བླ་མའི་མིང་དང་ཅིག་བཞུགས་ཁྲི་མཐོ་པོའི་སྒང་ལ་བཞུགས་མཁན་མེད་ན་ཤ་ཤ་མཐོང་ས་ག་ཡོད་མ་རེད་ད། ཅིག་བླ་མ་ཅིག་ཡིན་པ་ཡིན་ན་འོ་ད་ཨ་ཅེ་ཁྲིད་སྤུ་གུ་ཁྲིད་པས་དེ་ཁ་ལ་ཚོང་རྒྱབ་པས་གང་བྱུང་བྱས་དེ་ངས་ཅིག་ནས་ཨ་ཙི་པས་དེ་པས་རྟ་བྲག་བསྒྲིགས་ནས་ཕེབས་ཀྱི་འདུག་བླ་མ་རྩ་ཆེན་པོ་ཞེ་པོ་ཅིག་མི་འདྲ་ཟེར་ནས་བཤད་བསྡད་ཀྱི་འདུག་བ། བྱས་ཙང་ཁམས་པ་ཁ་ཤས་བཤད་སྲོལ་ཡོད་རེད། ངས་ངོ་ཤེས་པ་ཞིག་ང་བཤད་བཤད་མྱོང་། ཁམས་ལ་ཡ་བླ་མ་ཆེ་ཆུང་ཟེར་ཡ་དེ་རྟ་བྲག་མང་ཉུང་བལྟ་དགོས་རེད། རྟ་བྲག་ཧྲག་པོ་དང་མང་པོ་ཡོད་ན་བླ་མ་རྩ་ཆེན་པོ་ཡིན་པའི་རྟགས་རེད། ངས་མའི་སོར་དེ་བ་འདི་བཤད་རྒྱུ་བྱུང་། བླ་མ་རྩ་ཆེ་ལོས་དེ་གཟིམ་ཁང་ཆེ་ལོས་ལ་བལྟ་རྒྱུ་རེད་ཟེར་ངས་འདི་འདྲ་ལབ་ཡིན་ཏེ། བཞུགས་ཁང་ཆེན་པོ་འདུག་ན་བླ་མ་ཆེན་པོ་ཡིན་པའི་རྟགས་རེད། བཞུགས་ཁང་གང་མི་འདུག་ན་བླ་མ་ཆུང་ཆུང་ཡིན་པའི་རྟགས་རེད་ཟེར་ངས་འདི་འདྲ་བཤད་བསྡད་ཀྱི་ཡོད། ངས་མ་མཛད་མཛད་བྱས་བྱས་འདི་བཤད་ཀྱི་ཡོད། ས་འདི་འདྲ་ཡིན་དུས་ང་རང་ཚོ་བོད་ལ་ཡ། འདི་འདྲའི་གཅིག་གི་བླ་མ་ཟེར་ནས་བླ་མ་སྤྲུལ་སྐུ་རྩ་ཆེན་པོ་ཞེ་པོ་ཞིག་བརྩིས་བསྡད་ཡ་གཅིག་དང་། སྤྱིར་བཏང་གི་པའི་ག་སོ་མཁས་གྲུབ་གཉིས་ལྡན་གྱི་ཡོན་ཏན་ཡོད་པ་དེ་འདྲ་ཞེ་དྲག་རང་མཐོང་མེད་མཁན་དེ་སྤྱིར་ཤེས་ཚད་དེ་ཞེ་དྲག་མེད་པ་བྱས། དེ་འདྲའི་གི་ཐོག་ནས་ཁོ་སྐྱོན་དེ་ལྷག་ཤག་ཨ་ནི་གཉིས་ནས་དེ་གཉིས་ནས། བླ་མའི་རྣལ་འབྱོར་ཟེར་ཡ་དེ་སྔགས་བླ་མེད་དེ་འདྲ་ནས་ཡོང་གི་ཡོད་རེད། བླ་མའི་རྣལ་འབྱོར་གཙོ་བོ་སྔགས་བླ་མེད་དེ་འདྲ་ནས་ཡོང་བསྡད་ཡ་གི་ཉམས་ལེན་དེ་རྩལ་འདོན་བྱེད་དུས་ཙང་ནས་བླ་མའི་རྣལ་འབྱོར་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཞིག་བརྩིས། དེ་དང་སྤྱི་ཚོགས་ནང་ལོགས་ལ་དེ་སྤྲུལ་སྐུ་ཟེར་ཡ་དེ་གལ་ཆེ་བཟོ་འདྲ་ཅིག་གི་རང་བྱུང་བླ་མ་ལ་ཡ་ད་དམིགས་བསལ་ཞེ་པོ་བྱས་བྱས་རང་བྱུང་བླ་མ་རེད། དཔེར་ན་རྫ་དཔལ་སྤྲུལ་གྱི་བཟོ་འདྲ་རང་བྱུང་བླ་མ་རེད་མ་གཏོགས་དེ་འདྲའི་གི་བླ་བྲང་ཆེན་པོ་ཅིག་ཡིན་པའི་སྐད་ཆ་གང་མི་འདུག་བ། ཡང་ངས་དེ་སྒྲུང་ཅིག་བཤད་གི་དེ་རྫ་དཔལ་སྤྲུལ་རྣམ་ཐར་ནང་ལ་ཡོད་རེད། རྫ་དཔལ་སྤྲུལ་བསམ་གྱིས་མི་ཁྱབ་པའི་བདག་ཉིད་ཆེན་པོ་རེད། དངོས་གནས་དྲང་གནས་པའི་མཁས་བཙུན་བཟང་གསུམ་འཛོམས་པ་བསམ་གྱིས་མི་ཁྱབ་རེད་ཤག་སྤྱོད་འཇུག་གི་བསྟན་པའི་བདག་པོ་རེད། ཁོང་གིས་སྤྱོད་འཇུག་ཚར་རེ་གནང་དུས་ཙང་ནས་སྤྱོད་འཇུག་མེ་ཏོག་ཟེར་ཡ་རེ་ཤར་ཡ་འདུག་ག་བསམ་གྱིས་མི་ཁྱབ་པ་རེད་ཤག་རྩ་བ་མི་གྲུབ་མཐའ་ཁོ་རང་རྙིང་མ་རེད། རིས་མེད་བསམ་གྱིས་མི་ཁྱབ་པ་ཞིག་རེད་ཤག་ཁོང་གི་གདན་ས་ལ་ཡར་འདུག་བཞུགས་བཞུགས་དུས་ནམ་རྒྱུན་བཞུགས་ས་དེ་བཞུགས་བཞུགས་དུས་སློབ་མ་མང་པོ་འདུས་བྱས་ཏོག་ཙམ་སུན་སྣང་རེ་གནང་བྱས་ཨ་ནི་ཆོས་མཚམས་གཅིག་གི་བར་ལ་ཡ་ཁོ་རང་རྒྱུག་ཁུག་བསྣམས་བྱས་ཨ་ནི་ཡུལ་གཞན་དག་ཅིག་ལ་ཡ་ད་བྲོས་ཕེབས་པའི་བཟོ་འདྲ་ཅིག་ཕེབས་པ་རེད། ཨ་ནི་ལམ་ཁ་ལ་ཡ་མི་ཚང་སྐྱོ་པོ་ཅིག་གིས་ད་སྤྱིར་བཏང་མི་ཚང་ཅིག་གིས་ད་སྤྱིར་བཏང་མི་ཚང་ཅིག་གི་དྲུང་ལ་ཡ་གནས་ཚང་གཡར་བྱས་བཞུགས་བཞུགས་པ་རེད། ཨ་ནི། དེ་ནས་རྫ་དཔལ་སྤྲུལ་གྱི་ཨ་ནི་སློབ་མ་དེ་འདྲས་ཀྱིས་ད་རྫ་དཔལ་སྤྲུལ་དེ་ནས་ཡང་ཐད་སོང་ཟེར་ཅིག་གི་རྫ་དཔལ་སྤྲུལ་བཞུགས་ས་དེ་མི་འདུག་ཙང་ནས་ཨ་ནི་རྫ་དཔལ་སྤྲུལ་ག་པར་ཐད་པ་དེ་རྗེས་འདེད་བྱས་ཡར་ད་ཡོང་བ་རེད། ཨ་ནི་ལམ་ཁ་དེ་ནས་ཡར་ཡོང་བྱས་ཨ་ནི་རྫ་དཔལ་སྤྲུལ་གནས་ཚང་བཞུགས་ས་དེའི་ནང་ལ་སླེབས་པ་རེད། ཨ་ནི་གནས་ཚང་ཨ་མ་དེ་འདི་ང་ཚོའི་བླ་མ་དཔལ་སྤྲུལ་རིན་པོ་ཆེ་འདིར་ཕེབས་སོང་ངས། ལབ་དུས་ཨ་མ་དེ་གིས་ད་གཞན་དག་ང་དེ་འདི་འདྲ་འགྲུལ་པ་གསར་པ་ག་གེ་སླེབས་མ་སོང་། འདི་བླ་མ་འདི་སུ་གེ་ཕེབས་མ་སོང་། ཨ་ཅོ་གནས་སྐོར་ཅིག་གིས་ཨ་ནི་ང་དེ་གནས་ཚང་གཡར་བྱས་རྒྱུག་ཁུག་དེ་བཞག་བྱས་ད་ཨ་མའི་ཆབ་ཏོག་ཤོག་ཁ་ཕྱིན་སོང་བྱས་པ་རེད། ཨོ་ཨ་མའི་ཆབ་ཏོག་གཅིན་པ་གཏོང་ས་ཆབ་ཏོག་ཤོག་ཁ་ཕྱིན་སོང་བྱས། ད་ཨ་མས་བཏང་བ་ཡིན་པ་ཆབ་ཏོག་ཤོག་ཁ་བཏང་བ་རེད། ཨ་ནི་ག་འདྲ་ཅིག་རེད། བླ་མ་ག་འདྲ་ཅིག་རེད་ཟེར་ནས། དེ་བླ་མ་སྐུ་གཟུགས་དེ་འདྲ་ཅིག་རེད། ན་བཟའ་འདྲ་བཞེས་ཡོད་རེད་ལབ་ཟེར་ནས། ཨ་ནི་གཞི་ནས་ཨ་མས་དེ་རྫ་དཔལ་སྤྲུལ་རིན་པོ་ཆེ་དེ་ཤེས་པ་རེད། ད་ཨ་མའི་རྩ་ལ་ཡ་གནས་ཚང་གཡར་ཆབ་ཏོག་ཤོག་ཁ་ད་མར་བཏང་བྱས་ད་ཕར་ཆབ་ཏོག་ཤོག་ཁ་ཐད་ཟིན་པའི་ད་དགེ་སློང་དེ་ད་རྫ་དཔལ་སྤྲུལ་ཡིན་པ་ཨ་མས་ཤེས་པ་རེད། ཨ་ནི་ཨ་མ་ངོ་ཚ་ཐག་ཆོད་བྱས་བྲོས་ཕྱིན་པ་རེད། དེ་ཁུ་ནུ་རོང་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་ང་དེ་གསུངས་མྱོང་། རྣམ་ཐར་འདི་དག་གསུངས་མྱོང་། ཨོ་ད་འདི་འདྲ་རེད་བོད་པ། ཨ་ནི་རྗེ་བཙུན་མི་ལ་རྣམ་ཐར་ནང་ལ་ཡོད་རེད། བུ་མོ་ཁ་ཤས་ཤིག་ཟམ་པ་ཅིག་ག་ནས་མར་ཡོང་དུས་ཙམ་ནས་རྗེ་བཙུན་མི་ལ་མ་གི་དམར་རང་འདུག་སེ་བཞུགས། ཨ་ནི་བུ་མོ་དེ་དུས་ཨ་ཙི་ད། ཁ་ས་སྐྱེ་བ་དེ་འདྲར་ད་མ་ལེན་པ་ཤོག་ཤིག་ཟེར་ནས་སྨོན་ལམ་བརྒྱབ་པ་ཡིན་པ་རེད། ཨ་ནི་རྗེ་བཙུན་མི་ལས་ཁྲེལ་སྐད་སྐྱོན་བྱས་ཁྱེད་རང་ཚོས་ང་ནང་བཞིན་སྐྱེ་བ་ཤོག་ཟེར་སྨོན་ལམ་བརྒྱབ་ནས་སྐྱེ་གི་མ་རེད་ད་ཟེར་ནས། རྗེ་བཙུན་མི་ལ་གྱོང་པོ་ཞེ་པོ་ཞིག་འདུག་ག་བྱས་ཨེ་ནི་དེ་འདྲའི་གསུང་བཤད་གནང་བ་ཚོའི་གྲས་ད་ཞེ་པོ་ཅིག་རེད་བ། རྗེ་བཙུན་མི་ལ་སྤྲང་པོ་ནང་བཞིན་མ་གཏོགས་ག་གེ་མེད་པ། བླ་མ་དེ་ཚོའི་གྲས་རེད་འདུག་བ། བསམ་གྱིས་མི་ཁྱབ་པ་ཚེ་གཅིག་ལ་ཟུང་འཇུག་གོ་འཕང་བརྙེས་བསྡད་མཁན་དེ་འདྲ་རེད་བ། བྱས་ཙང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཤེས་ཚད་མེད་པའི་རྐྱེན་གྱིས་ཡོན་ཏན་ཅན་ཡོན་ཏན་ཅན་ལ་མ་མཐོང་། འཆོར་བོར་བྱས་ཅིག་ཡོད་མཁན་དེ་ལ་ཨ་ནི་དཔེ་ཞེ་པོ་ཅིག་རེད་ཟེར་ལབ། དེ་འདྲའི་གི་གཞི་རྩ་དེ་དག་ལ་བརྟེན་ནས་ཨ་ནི་འོ་ད་ཨ་ནི་བླ་མའི་རྣལ་འབྱོར་ཟེར་ཡ་དེ་ག་ ཏག་ཏག་སྒང་ལ་འགྲོ་མ་ཐུབ་པ་བྱས། དེ་འདྲས་ཀྱི་རྐྱེན་པས་ཨ་ནི་བླ་མ་ལ་མཐོང་རུང་ཞེ་པོ་བྱས། དེ་འདྲས་ཀྱི་རྐྱེན་པས་ཨ་ནི་བླ་མ་ཡིད་སེམས་ཟེར་ཡག་གི་མིང་དུ་ཐོགས་པ་ཡིན་ས་རེད། དེ་མིས་བཏགས་པ་མ་གཏོགས་སེམས་ཚང་ཆགས་ཡོད་མ་རེད། གང་ལྟར་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ཟེར་ལབ་པ་ཡིན་ན། ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་ད་སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པ་ཟེར་ལབ་ན་བོད་པའི་སངས་རྒྱས་ཀྱི་བསྟན་པ་དེ་རེད། ཧོ། ད་འགྲིག་སོང་། གུས་པ་དྲི་བ་གཉིས་ཡོད། ཨ་ནི་དྲི་བ་དང་པོ་དེ་དེ་ཡིན། དེ་སྔོན་གྷན་དྷི་ཇི་གིས་ག་རེ་གསུངས་ཤག་ཞུས་པ་ཡིན་ན། སྡིག་པ་ལ་ཞེན་ལོག་བྱེད་མ་གཏོགས་སྡིག་ཅན་ལ་ཞེན་ལོག་བྱེད་མི་རུང་དུ་གསུངས་ཤག་ར། ཨ་འདྲ་ཡིན་པ་ཡིན་ན་ང་ཚོས་ཨ་ནི་དེ་ལ་གཞི་བཞག་བྱས་ང་ཚོས་ཨ་ནི་ཉམས་ལེན་ག་འདྲ་བྱེད་དགོས་མེད་དེ་དྲི་བ་དང་པོ་དེ་བྱས། དྲི་བ་ ངས་དྲི་བ་དང་པོ་དེ་ལ་ད། དྲི་བ་དང་པོ་དེ་ངས་ཐག་བཅད་ཡག་གི་རེད། མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་དབུ་མ་བཞི་བརྒྱ་པའི་ནང་ལ་འདི་གསུངས་ཡོད་རེད། ག་ས། ག་ས། ཡ་ད་འགྲོ་གི་མི་འདུག་ད་དོན་དག་དེ་དེ་རེད། ཨ་ནི་བྱང་ཆུབ་སེམས་དཔའ་ཚོས། ཨ་ནི། སྡིག་པ་གསོག་མཁན་མ་རུངས་པ་བྱེད་མཁན་གྱི་བྱ་བ་ངན་པ་དེ་ལ་ཁྲོ་དགོས་ཀྱི་རེད་མ་ཁྲོ་གི་རེད་མ་གཏོགས་བྱ་བ་བྱེད་མཁན་གྱི་སྡིག་ཅན་དེ་ལ་ཁྲོ་གི་མ་རེད། བྱས་ནས་བ་དེ་འདྲ་ཡིན་དུས་ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། Forgiveness། ཅིག་དག་ཚངས་སྤྲད་པ་ཟེར་ཡ་དེ། Forgiveness ཟེར་ཡ་འདི། ཁོའི་ཉེས་པ་དེ། དེ་ཁྱོད་རའི་ཉེས་པ་དེ་འགྲིག་སོང་ཟེར་གོ་མ་རེད་ད། ཉེས་པ་དེ་བྱས་པ་རྒྱུ་མཚན་དུ་བྱས་ནས་ཉེས་ཅན་གྱི་མི་དེ་ལ་གནག་སེམས་གནོད་སེམས་འཁོན་འཛིན་དེ་བྱེད་རྒྱུ་མ་རེད། ནག་ཅན་གྱི་ཉེས་པ་ཅན་གྱི་མིས་ཉེས་པ་བསགས་བཞག་པའི་ཉེས་པའི་བྱ་བ་དེ་ལ་སྐབས་དང་འཚམ་པའི་གདོང་ལེན་བྱེད་དགོས་ཡ། ངོ་རྒོལ་བྱེད་དགོས་ཡ་ཡོང་གི་རེད། དེ་འདྲ་ཡིན་དུས་དབྱིན་ཇིའི་ཚིག་ལ་ཡ་actor action གཉིས་དབྱེ་བ་ཕྱེ་བ་རེད། Actor ལ་ཡ་forgiveness སྤྲད་དགོས་རེད། Action ལ་སྐབས་དང་འཚམ་པའི་ངོ་རྒོལ་བྱེད་དགོས་ཡ་དང་countermeasure བྱེད་དགོས་ཀྱི་རེད། འོ་དེ་བཤད་ཡོད། དེ་ནང་པའི་གཞུང་ད་ག་རེད། ཤེས་སོང་། བཀའ་འདྲི་ཞུ་ཡ་གཉིས་པ་དེ་ག་རེ་ཡིན་ཞུས་པ་ཡིན་ན། དེ་སྔོན་གྷན་དྷི་ཇི་གི་གཞུང་ནས་ག་རེ་གསུངས་ཡོད་ཞུས་པ་ཡིན་ན། གལ་སྲིད་ཆོས་ལས་ཐ་དད་དུ་སོང་བའི་ཆབ་སྲིད་ནི་དོན་སྟོང་པ་ཞིག་ཡིན། གྷན་དྷི་ཇི་ཁོ་རང་། ག་རེ། ཆོས་ལས་ཐ་དད་དུ་སོང་བའི་ཆབ་སྲིད་ནི་དོན་སྟོང་པ་ཞིག་ཡིན། ཆོས་དང་ཐ་དད་དུ་སོང་བའི། ཆོས་ལས་ཐ་དད་དུ་སོང་བའི་ཆབ་སྲིད་ནི་དོན་སྟོང་པ་ཞིག་ཡིན། དུ་གསུངས་ཤིང་། ཆབ་སྲིད་ལས་ཐ་དད་དུ་སོང་། ཆོས་ལས་ཐ་དད་དུ་སོང་བའི་ཆབ་སྲིད་ནི་དོན་སྟོང་པ་ཞིག་ཡིན། དེ་བདེན་པ་རེད། དེ་བདེན་པ་རེད། ཆོས་ཆོས་ཟེར་ཡག་གི་གོ་བ་ངོ་མ་དེ་གཤིས་རྒྱུད་བཟང་པོ་བྱེད་དགོས་ཡ་ཅིག་རེད་པ། གཤིས་རྒྱུད་བཟང་པོ་བྱེད་ཡག་གི་ཆོས་དེ་དང་ཁ་བྲལ་ནས་ཆབ་སྲིད་ཕྱིན་པ་ཡིན་ན་ཨེ་ནི་འཇིག་རྟེན་ནག་པོ་ཟེར་ཡག་དེ་རེད། མི་ལ་གནོད་འཚེ་བྱས། མི་ལ་བསམ་ནག་བྱས། མི་ལ་མགོ་སྐོར་བཏང་། སོ་སོ་རང་གིས་སྒྲུབ་ཡག་རྐྱང་རྐྱང་སྒང་ལ་ཕྱིན་པ་ཡིན་ན་འཇིག་རྟེན་ནག་པོ་ཟེར་ཡག་དེ་རེད། ཕན་སེམས་ཀྱི་ཐོག་ནས་ད་འཇིག་རྟེན་སྐྱོང་བ་དེ་ཆབ་སྲིད་ཀྱི་ལས་ཀའི་སྒོ་ནས་འཇིག་རྟེན་སྐྱོང་བའི་ལས་ཀ་བྱས་པ་ཡིན་ན་དེ་ཆོས་དང་མཐུན་པའི་འཇིག་རྟེན་དཀར་པོ་ཟེར་ཡག་དེ་རེད། བྱས་ཙང་འཇིག་རྟེན་དཀར་ནག་ཁྲ་གསུམ་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས། ཆོས་སྲིད་ཟུང་འབྲེལ་ཟེར་ཡག་དེ་ཆོས་ཀྱི་སྒྲིག་འཛུགས་དང་ཆབ་སྲིད་ཀྱི་སྒྲིག་འཛུགས་མཉམ་དུ་འགྲོ་ཡག་དེ་འགྲིག་ཡོད་མ་རེད། དེ་ངེས་པར་དུ་ཐ་དད་དགོས་རེད། ཆབ་སྲིད་ཀྱི་འགན་འཁྱེར་མཁན་གྱི་མི་དེ་ཆོས་དད་ཡོད་པ་བྱུང་ན་ཡག་གི་ཡོད་རེད། སྔ་མོ་ལོ་གཅིག་ལོ་གཅིག་ཀརྨ་པ་ཞིང་གཤེགས་དེ་བཞུགས་པའི་ཁ་ཐུག་ལ་རེད། ཡི་གེ་རྡོ་རྗེ་གླིང་ལ་ང་ཚོ་ཅིག་ཆོས་ཚོགས་ཚོགས་འདུ་ཚོགས་བྱས། དེའི་ས་ལ་ཡ་West Bengal གི་དེ་དུས་Chief Minister ཁོ་རང་མིང་འདི་སི་དར་ཐ་ཟེར། སི་དར་ཐ་ཟེར་དེ། ཁོང་གི་Chief Minister རེད། ཨེ་ནི་ཁོང་ཡོད་རེད། ཨེ་ནི་ཁོང་གི་བཀའ་མོལ་ནང་ལ་ཡ་ང་ཚོ་ཆབ་སྲིད་པ་རེད། ང་ཚོ་ཆབ་སྲིད་པ་རེད། ང་ཚོ་ཆོས་ཤེས་ཀྱི་མ་རེད་ཟེར་ནས་ཁོང་གི་ཁེངས་སྐྱུང་བཟོ་ཅིག་དེ་གསུངས་སོང་། ཨེ་གཞུག་གུ་ངས་སྐད་ཆ་བཤད་དུས་ཙ་ནས་འདུག་ཞུས་པ་ཡིན། སེམས་པ་བཟང་པོའི་ཆོས་དེ་ཆབ་སྲིད་པ་ཚོ་དགོས་རེད། སྤྱི་ཚོགས་ཀྱི་ལས་ཀ་བྱེད་མཁན་མི་མང་པོའི་མགོ་ལ་ཡ་བསྡད་ནས་ཕ་གི་འགན་འཁྱེར་མཁན་ཚོས་ཆོས་ཀྱི་བསམ་བློ་དགོས་རེད། རི་ཁྲོད་པ་ཁུག་ཀྱོག་ལ་ཡ་བསྡད་བསྡད་མཁན་ཚོ་ཆོས་ཀྱི་བསམ་བློ་མེད་ན་ཡ་ཐལ་ཆ་གི་ཟུག་མ་རེད། མགོ་ལོག་གི་བརྩི་གི་མ་རེད། སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་འགན་འཁྱེར་མཁན་གྱི་མི་ཆོས་ཀྱི་སེམས་མེད་པ་བྱས་བྱས་བསྡད་པ་ཡིན་ན་ཨེ་ནི་མགོ་ལོག་བརྩི་གི་རེད། མི་མང་པོ་ལ་ཡ་ཨེ་ནི་གནོད་ཀྱི་རེད། འདུག་ཞུས་མི་འདུག་བྱས་ཙང་ཆོས་ཀྱི་ཡ་རབས་ཟེར་ཡ་དེ་ཆབ་སྲིད་པ་ལ་དགོས་ཀྱི། རི་ཁྲོད་ལ་བསྡད་མཁན་ཆོས་པ་བྱུང་ནའི་ཡག་པོ་རེད། མ་བྱུང་ནའི་ཁྱད་ཀྱི་ཡོད་མ་རེད་ཟེར་ནས་ངས་དེ་ལབ་མྱོང་། ཨོ་དེ་འདྲས་རེད། དེ་ཆོས་དང་འཇིག་རྟེན་ཟེར་ལབ་ན་ཡང་institution སྒང་ལ་བསམ་བློ་བཏང་པ་ཡིན་ན་ཡིན་གཅིག་མིན་གཅིག་ཁག་ཁག་དགོས་རེད། དེ་འདྲ་ཡིན་དུས་ངས་དེ་དགའ་ལྡན་ཕོ་བྲང་གི་ལུགས་གཉིས་ཀྱི་འགན་འཁྱེར་ཡ་དེ་གཞུག་གུ་འདོགས་ཡ་དེ་རྩ་བའི་ངའི་ལྟ་གྲུབ་རེད། ཆུང་ཆུང་སྒང་ནས་དེ་སྔའི་བོད་ཀྱི་འགྲོ་སྟངས་དེ་ཡག་པོ་རང་མཐོང་མི་འདུག་ སོང་ད་དེ་དམངས་གཙོ་རང་སྒང་འགྲོ་ཐུབ་ན། རྒྱལ་བ་རིན་པོ་ཆེ་ཟེར་ནས་ཆོས་སྲིད་ཀྱི་དབུ་ཁྲིད་ཀྱི་སྒྲིག་འཛུགས་ཆགས་བསྡད་མཁན་དེ་ཡིན་གཅིག་མིན་གཅིག་ཐ་དད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་བྱས་ཙང་ཟླ་ཉིན་ངས་ཐག་གཅོད་གཙང་མ་བྱས་བྱས་ད་རྒྱལ་བ་རིན་པོ་ཆེ་རྒན་ཡོལ་ཆ་ཚང་སྒང་ལ་འགྲོ་བསྡད་ཡ་དེ་ད་ག་ཟིག་དེ་ཅིག་ཁ་ཐུག་ཆབ་སྲིད་དགོས་མཁོ་རེད་ངས་འཁྲབ་བཞག་པ་འདི་ག་གེ་མེད། ང་རང་རྩ་བའི་དམ་བཅའ་ལ་གོ་དེ་ཡིན། འདུག་སེ་རེད། ཤེས་སོང་ང་། སྒྲིག་འཛུགས་དེ་ཁག་ཁག་བྱས། ཆོས་ཀྱི་དད་པའི་སྒང་ནས་བསམ་བློ་བཏང་པ་ཡིན་ན། འགན་འཁྱེར་མཁན་གྱི་མི་ཆོས་ལ་དད་པ་ཡོད་པ་དང་ཡ་རབས་ཡོད་པ་བྱུང་དེ་ཡག་གི་རེད། ད་ཡིན་ན་མིན་ཡང་ཡིན་གཅིག་མིན་གཅིག་ཆོས་པ་དགོས་རེད་ཟེར་ངས་ཟེར་གི་མེད། ཆོས་དང་མཐུན་པའི་ཡ་རབས་དང་ཆོས་གཉིས་ཁ་ཁ་བཞག་ཆོག་གི་རེད་བ། ཆོས་དད་མེད་པ། ཆོས་དང་མཐུན་པའི་ཡ་རབས་ཡོད་པ་ཅིག་ངེས་པར་དུ་ཡོང་ཐུབ་ཀྱི་རེད་བ། དེ་སེ་ཁུ་ལར་ཨེ་ཐིག་སི་ཟེར་ཡ་དེ་རེད། ང་ཡ། ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་རིང་བདག་གིས་བཀའ་འདྲི་ཞུ་ཡ་དེ། ང་ཚོ་བོད་པའི་ལུགས་སྲོལ་ནང་ལ་མཆོད་མེ་སྤར་ཡ་དེ། ཕྱོགས་གཅིག་ནས་ལྟ་ན་ང་ཚོ་མཆོད་མེ་སྤར་ཡ་དེ་ང་ཚོའི་ལུགས་སྲོལ་རེད། ཕྱོགས་གཞན་པ་ཞིག་ནས་ལྟ་ན། ད་ལྟ་ང་ཚོ་ཐོན་ཁུངས་ཞུ་ནའི་རེད། ཨིན་སྐད་ཐོག་ནས་ཞུ་ན་རི་སོར་སེ་ཉམས་འགྲོ་རེད། མཉམ་དུ་ཁོར་ཡུག་ལ་གནོད་ཤུགས་ཆེན་པོ་ཞིག་སྐྱེལ་འདུག་ཨ་ནི་དེ་བཀའ་འདྲི་ཞུ་ཡ་དེ་ག་རེ་ཡིན་ན། ང་ཚོ་མཆོད་མེ་སྤར་ཡའི་ཕན་ཡོན་གཙོ་བོ་དེ་ག་རེ་ཡིན་ན་ཞེས་བོད་ལ་བཀའ་འདྲི་ཞུ་བ། མཆོད་འབུལ་བྱས། མཆོད་མེ་སྤར་ཡ། མཆོད་མེ་ཕུལ་ཡ། ལགས། ཨ་ནི། མཆོད་མེ་ཟེར་དུས་ཙང་ནས་མར་མེ་ལ་ཡ་ཅིག་གཙིགས་བྱས་ཏེ་ནང་པ་གཅིག་པོ་མ་རེད་མི་འདུག་བ། ཡེ་ཤུ་ཆོས་པས་བྱེད་ཀྱི་འདུག་བ། ད་ག་ནང་བཞིན་གྱི་དཔེར་ན་པར་སིའི་དད་པས་ཀྱང་ནས་ཧིན་དུ་ཚོས་ཅིག་ག་སོར་བུ་གའི་མེ་ལ་ཡ་མེ་མཆོད་མཆོད་ཡ་ཟེར་དེ་ཞེ་པོ་བརྩི་གི་འདུག་བ། དེ་བསྐལ་པ་ཡ་ཐོག་ནས་མེ་འཁྱག་པའི་ཁ་ཐུག་ལ་མེ་ཡི་དྲོད་སྤྲད། མུན་པའི་ནང་བསྡད་སྡོད་དུས་སྣང་བ་འཆར། དེ་འདྲའི་གི་ཐོག་ནས་མིའི་རང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་མེ་ཟེར་ཡ་དེ་ཁོ་འབྲེལ་བ་ཆེན་པོ་ཡོད་བསྡད་པ་ཆགས་འདུག་བ། ཁོ་ཆོས་ལུགས་ནང་ལོགས་ལ་གོམས་གཤིས་བཟོ་འདྲ་ཆགས་བསྡད་པ་ཅིག་གི། ཨ་ནི་གཙོ་བོ་རྒྱ་གར་གྱི་ཆོས་ལུགས་ནང་ལོགས་ལ་ཡ་ཨ་ནི་དེ་མཆོད་པ་དེ་ག་སོགས་རེད། དཔེར་ན་ཉེར་མཆོད་ཟེར་ཡ་དེ་ཨ་ནི། མཆོད་ཡོན་ཞབས་བསིལ། ཨ་ནི་ཞལ་བསིལ་བསང་གཏོར་མེ་ཏོག་བདུག་སྤོས་སྣང་གསལ་དྲི་ཆབ། ཨ་ནི་ཞལ་ཟས་རོལ་མོ་ཟེར་ཡ་དེ་དེ་རྒྱ་གར་དེ་རེད་ལུགས་སྲོལ། ཁ་སང་ང་ཡི་གེ་མཚོ་པདྨ་ཕྱིན་པའི་ཁ་ཐུག་ལ་ཧིན་དུ་བླ་མ་ཅིག་འདུག་ཡག་པོ་ཞེ་པོ་ཅིག་འདུག་དགའ་པོ་ཞེ་པོ་ཅིག་བྱེད་ཀྱི། ཨ་ནི་ཁྱོད་རང་མཆོད་ཁང་དེ་ང་ཞིག་ཡོང་གི་ཡིན་བྱས་ཡིན། ནམ་རྒྱུན་ང་གནས་སྐོར་ལ་འགྲོ་བསྡད་ཀྱི་ཡོད་རེད། ཆོས་ལུགས་རིས་མེད་ཀྱི་ལྷ་ཁང་ལ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་གི་ལྷ་ཁང་དེ་ཅིག་ཕྱིན་པ་ཡིན། ལྷ་ཁང་ལ་ཡང་འགྲོ་དུས་ཙང་ནས། ནམ་རྒྱུན་ནས་ད་ཧ་གོ་པི་གོར་བ། ཕ་སི་ཏེ་སིག་གི་ལྷ་ཁང་ཞིག་སྔས་མ་ནས་འགྲོ་མྱོང་། དེའི་སྔས་ལ་ཕྱིན་ཧ་གོ་པི་ཞིག་ཕྱིན་པ་རེད། དེ་ནས་ག་ས་དེ་ཅ་པ་ལི་གོན་བྱས་འདུག་ཕྱིན་པ་རེད། དེ་ནས་ནང་པའི་ལྷ་ཁང་བྱས་དེ་གཞུག་དེ་ནི་ཧིན་དུ་ལྷ་ཁང་དེ་ཕྱིན་པ་ཡིན། ཨ་ནི་ཡི་གེ་ང་དེ་རྐུབ་བཀྱག་ཅིག་སྒང་ལ་མར་བཞག་འོ་ད་ཨ་ནི་ཐོག་མར་རྐང་པ་བཀྲུས། དེ་ནས་རྐང་པའི་སྒང་ལ་ཅིག་འདུག་ཅིག་དྲི་ཞིམ་བྱུག་པ་རུ་བྱུག་ད་ང་ཚོའི་ནམ་རྒྱུན་ཨ་ད་ཟེར་ཡ་དེ་ཨ་ར་གམ་པ་འདི་སྔས་ལ་ཨ་ནི་དེ་བདུག་པ་བདུག་ཡ་ད་ཅིག་མེ་ཏོག་འདུག་བདུག་ཡ་ད་ཅིག་དེ་ཚང་མ་ལོ་བྱས་ནས་ཨ་ར་གམ་པ་འདི་པུས་པའི་དུས་པའི་ཨ་ལོ་ཀེ་འགན་འདི་ནེའུ་འདི་དེ་ཆ་ཚང་འདུག་ལག་ལེན་སྐད་ཀྱི་མི་ཆ་ཚང་བྱས་སོང་། ད་དེ་ག་ནང་བཞིན་ང་ལོ་གཅིག་ཞིག་མི་གི་ཨ་མེ་ད་བཱད་རེད་པས། ད་ཁ་སང་མི་གི་གུ་ཇི་ར་དེ་མ་རེད་པས། གུ་ཇི་ར་དེ་མི་འདྲ་མི་གི་དེ་ཇེན་གྱི་ལྷ་ཁང་ཅིག་ལ་ཡ། ཇེན་གྱི་ལྷ་ཁང་རྩ་ཆེན་པོ་ཞིག་ང་དེ་སྐད་བཏང་པ་རེད། ང་དེ་ཕྱིན་པ་ཡིན། མི་ཡི་གི་ཇེན་གྱི་སྐུ་དེ་ལ་ཡ་མི་ང་ཚོ་རབ་གནས་ནང་བཞིན་གྱི་ད་བྱུག་པ་དང་ཅིག་དེ་ཚོའི་གྲས་པའི་རྫས་འདྲ་མི་འདྲ་དེ་བྱུག་པ་བྱུག་ཡ། ཡང་ཕར་འདུག་སེ་ཕར་སྐུ་ཕྱིས་ཞུ་ཡ། དྲིལ་ཕྱིས་ཞུ་ཡ། དེ་ཚོ་རྦད་དེ་ང་ཚོའི་རབ་གནས་ཀྱི་གཞུང་དང་གཅིག་པ་གཅིག་པ་རེད་ཤག་དེ་འདྲ་གནང་སོང་། དེ་ནི་ང་བྱེད་རོགས་བྱེད་ས། ཁོ་རང་ཚོའི་འདོད་པ་དོན་ང་ཡང་དེ་འདུག་སེ་བྱེད་བཅུག་མི་ཇེན་གྱི་སྟོན་པ། སྟོན་པ་རྒྱལ་བ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་རེད། ང་གུས་པ་ཆེན་པོ་ཡོད། འདི་དེ་ཕུལ། གཞུག་གུ་དེ་དབུ་རྒྱན་དང་སྙན་རྒྱན་སྤྲོད་དུས་ཙ་ནས། ང་ཚོ་ལྷ་སའི་ཇོ་བོ་ལ་ཡང་དབུ་རྒྱན་སྙན་རྒྱན་དེ་ཚོ་སྤྲད་དེ་གསེར་ལྗང་དུང་གིས་བཟོས་བཞག་པ་ཁྲ་རྐྱང་ཞིག་དང་ཞིབ་ཞིབ་བསྡད་པ་ཞིག་རེད། མི་གི་གུ་ཇི་ར་དེ་ཇེན་གྱི་སྟོན་པ་ལ་ཡང་དངུལ་ཐེབས་ཆག་ཞིག་བཟོས་བཞག་ཞིག་མ་གཏོགས་ག་གེ་མི་འདུག་ང་ཚོའི་ཇོ་བོ་ཤི་ར་ཕྱུག་ག་བསམ་དྲན་སོང་ང་བསམ་ན་ཡ། ས་དེ་ཚོའི་གྲས་དེ་རྒྱ་གར་གྱི་ཡུལ་ཆོས་འདུག་སེ་ཕལ་ཆེར་འདྲེས་བསྡད་པ་ཅིག་ཕལ་ཆེར་རེད་ཤག་ཤེས་སོང་ང་། རྒྱ་གར་ཚ་བའི་ལུང་པ་རེད། ཨརྒྷཾ་བསིལ། ཞབས་བསིལ། ཕྱག་བསིལ། ཨེ་ནི་བསང་གཏོར་ཕུལ་ན་ཡག་པོ་རེད་བ། ང་ཚོ་བོད་ལ་གནམ་གྲང་མོ་དེ་འདུག་མཇལ་ད་ག་ལམ་སང་རྐང་པའི་སྒང་ཆུ་གྲང་ཤུགས་ལ་ཨ་ཁྱོ་ཨ་ཁྱོ་ཟེར་ནས་ལབ་ཀྱི་རེད་མ་གཏོགས་དེ་ཡག་པོ་ཟེར་མི་འདུག་ག་རེད་བ་ཡ། ས་དེ་འདྲ་ཡིན་དུས་དེ་འདྲས་ཀྱི་རྒྱ་གར་ཡུལ་ཆུ་ནས་བྱས། རྒྱ་གར་ཡུལ་ཆུ་ལས་མར་མེ་ཟེར་ཡ་དེ་མི་ཚང་ཆོས་པ་ཚང་མ་ལོག་གི་དེ་བེད་སྤྱོད་བྱ་ཡ་ཅིག་འདུག་ག་ད་དེ་འདྲའི་མེད་འགྲོ། དེ་འདྲའི་ནས་བྱས་ད་ང་རང་ཚོ་ནམ་རྒྱུན་མར་མེ་ཟེར་ལབ་དུས་ཨེ་ནི་མུན་པ་སེལ་ཡག་ཨེ་ནི་གཙོ་བོ་དེ་ཤེས་རབ་ཀྱི་སྣང་བ་འབར་ཡག་ད་འདི་བཤད་ཀྱི་ཡོད་རེད། བྱས་ཙང་ཁོ་ཀུན་སློང་ལ་རག་ལས་པ་རེད་བ། ད་ག་ཚོད་མར་མེ་ཕུལ་བྱས། ང་ནུབ་རྒྱུད་ཕར་ཚུར་འགྲོ་དུས་ང་སྡོད་སའི་ཁང་པའི་ནང་ལོགས་ལ་མིས་མཆོད་མེ་ཕུལ་བཞག་དུས་བསད་བཞག་གི་ཡོད། དུ་བ་ཞེ་པོ་ཅིག་བརྒྱབ་བྱས་མིད་པ་ཚ་ཡ་རེད་མ་གཏོགས་ཆོག་ས་མི་འདུག་ངས་བསད་བཞག་གི་འདུག་དགོས་པ་གང་ཡང་མི་འདུག་བ། མར་མེ་ངོ་ཐོག་དེ་ཀླད་པའི་ནང་ནས་ཕུལ་དགོས་རེད་བ། རེད་མ་གཏོགས་ཕྱི་ལོགས་ཀྱི་མར་མེ་ཤ་ཤ་ཧ་ལས་ཀྱི་མི་འདུག་བ། ད་ཡིན་ན་ཡང་ཕྱི་ལོགས་ཀྱི་མར་མེ་གཅིག་མི་ཕུལ་རེ་ཡིན་ན་དེ་ཡིན་ན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡ། གཏི་མུག་གི་མུན་པ་སེལ་ཡ་དེ་འདྲས་ཀྱི་སྨོན་ལམ་བརྒྱབ་ནས་བྱས་པ་ཡིན་ན་ཁོ་ཡང་དགེ་མཚན་འདུག་བ། ཤེས་སོང་ཨ། ཨེ་ནི་ཡང་དགེ་མཚན་གཞན་དག་ཅིག་ཡོད་རེད། སོ་སོའི་མར་རྙིང་པ་ཆགས་བྱས་མར་ཁ་ཚ་ཆགས་འདུག་ན་མཆོད་མེ་ཕུལ་རྒྱུ་རེད་མ་གཏོགས་སོ་སོ་བཏུང་ཤེས་མ་རེད་བ། མར་ཁ་ཚ་ཡིན་ཙང་། ཨེ་ནི་གཡུག་ཡིན་མ་ཤེས་འདི་ལ་མཆོད་མེ་ཕུལ་བཞག་ན་ཏོག་ཙམ་དྲག་གི་འདུག་མར་མེ་མར་ཁ་འཇམ་པོ་ཡོད་པ་འདི་སོ་སོ་བག་ཚ་མ་འུ་བཟོས། དེ་འདྲའི་བ་ཟས། ཨེ་ནི་མར་ཏོག་ཙམ་རྩུབ་རུ་ཆགས་སོང་ན་ཨེ་ནི་མཆོད་མེ་ཕུལ། ཡ། མཆོད་མེ་གང་ལྟར་མཚོན་དོན་ཡག་པོ་བསམ་བློ་བཏང་པ་ཡིན་ན་ཁོ་དགོས་པ་ཡོད་རེད། ད་ག་དོ། རིན་པོ་ཆེ་གཙོ་བྱས་པའི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་དྲི་བ་དེ་གང་ཡིན་ལབ་ན། ཨ་ནི་ང་ཚོ་ཨ་ནི་བོད་པ་ཚང་མ་ནང་པ་ཡིན་ཟེར་ཨ་ནི་སེམས་པ་ཏོག་ཙམ་བག་ཕེབས་པོ་འགྲོ་འདུག་ཨ། དེ་ཡིན་དུས་ང་ཚོ་ཤེས་ཡོན་སྦྱོང་བའི་སྐབས་དེ་ལ་ཨ་ནི་ད་ཡིག་རྩིས་བཏང་བའི་སྐབས། ད་སློབ་སྦྱོང་སྦྱོང་བའི་སྐབས་སུ་ཡིག་རྩིས་བཏང་བའི་སྐབས་སུ་ལ་ཨ་ནི་ང་ཚོ་བོད་པའི་གི་ཨ་ནི་སློབ་མ་ཚོ་རྒྱ་ནག་ནང་སློབ་མ་ཡིན་ན་འདྲ། རྒྱ་གར་ཡིན་ན་འདྲ། ཨ་ནི་ཏོག་ཙམ་ཅིག་ག་ལ་དགོས་ཅིག་ཤུགས་ཆེ་དྲགས་མེད་མཁན་འགྲོ། ཨ་ནི་སོ་སོ་ད་ཅིག་བརྒྱ་ཆ་རག་ན་ཅིག་འགྲིག་འདུག་མཁན་འགྲོ་མ་གཏོགས་ཅིག་བརྒྱ་ཆ་100་ནས་ཅིག་90་ཁ་གྲངས་འདྲ་བཏང་མ་ཐུབ་པ་མང་པོ་འདུག་ཨ་ནི་རྒྱ་གར་འདྲ་བོ་ཡིན་ན་བརྒྱ་ཆ་100་ནས་90་ཁ་གྲངས་བཏང་ན་ད་རང་ཅིག་ངས་ཅིག་འཇོན་མ་སོང་འདྲ་བོ་ཟེར་ཅིག་ཁ་ཤས་ཅིག་དཀའ་ངལ་ཤུགས་ཆེན་པོ་འདུག་དེ་ནི་ང་ཚོ་བོད་པ་དེ་ཏོག་ཙམ་ཅིག་ལམ་སང་ད་ཡིག་རྩིས་དེ་ཅིག་འཕྲོད་ཐུབ་སོང་ན་འགྲིག་འདུག་གི་འགྲོ། སེམས་པ་ཏོག་ཙམ་ཅིག་ག་ལ་དགོས་ཤིག་ངར་མེད་གི་འགྲོ་འདུག་དེ་འདི་རྒྱུ་རྐྱེན་ཨ་ནི་གང་ཐུབ་པར་དེ་ཞན་ཆ་དེ་གང་ཡིན་ཟེར་བ་ནི་རིན་པོ་ཆེ་གི་ནི་ལན་གསུང་རོགས། ཐུགས་རྗེ་ཆེ། ཨོ། སེམས་ཅན་རེ་རེ་བཞིན་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེ་མི་འགྱུར་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་ཟེར་ནས་སྙིང་སྟོབས་འདི་འདྲ་སྤེལ་ཡོང་གི་ཡོད་རེད། སྤྱིར་ནང་པའི་གཞུང་ཡང་སྒོས་བྱང་ཆུབ་སེམས་དཔའི་སྡེ་སྣོད་ནས་ཧ་ལས་པ་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་བྱ། ཚུལ་འཕྲད་དེ་ད་ཧ་ལས་པ་རེད། ད་ཚུར་དེ་ང་ཚོ་བོད་པའི་སློབ་ཕྲུག་ནང་ལ་ངས་ད་གིན་ལབ་པ་ནང་བཞིན་སློབ་གྲྭ་དེ་ང་ཚོ་གལ་ཆེན་པོ་ཅིག་བཙུགས་པ་རེད། ད་ཅིག་བོད་སྐད་དུས་དུས་ཀྱི་རེ་བ་བརྒྱབ་པ་ནང་བཞིན་ཅིག་ཚད་ལོངས་པ་ཅིག་ཡོང་གི་མི་འདུག་ཟེར་དགོས་ཡག་རྒྱུ་མཚན་དེ་ཐུག་པ་རེད། ཡིན་ནའི་ད་ག་ལ་གང་འཚམ་གྱི་ད་ང་ཚོ་གྲུབ་འབྲས་ཐོན་ཡོད་རེད་ཟེར་ནས་ད་གིན་ཟེར་སོང་ང་། ངས་ཚིག་རྒྱུན་བཅད་ནས་ལབ་དགོས་ཡག་པོ་དེ་རེད། འདོད་པ་ཁེངས་ཅིག་ཡོང་གི་མི་འདུག་བ། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། དཔེར་ན། རྒྱ་རིགས་སློབ་ཕྲུག་ཨ་མི་རི་ཀར་སློབ་སྦྱོང་ལ་ཡོང་། དེ་ནས་ཨ་མི་རི་ཀ་ནས་སློབ་སྦྱོང་ཐོན་ནས། མ་གཞི་ད་མིའི་གྲངས་ཀ་དེ་ཞེ་དྲག་མང་གི་རེད་ལ། གང་ལྟར་རྒྱ་རིགས་ཐན་ངན་མན་གྱི་གནས་ཚུལ་བྱུང་བའི་རྗེས་ལ་ཨ་མི་རི་ཀ་ཡོང་སློབ་སྦྱོང་བྱས། དེ་རིང་ཁ་སང་ཡུ་ནི་ཝར་སི་ཊི་མང་པོའི་ནང་ལ་རྒྱ་མིའི་པྲོ་ཕེ་སར་མང་པོ་འདུག་ག་ང་ཚོ་བོད་པ་ཁ་ཤས་ཁ་ཤས་མ་ཁ་ཤས་ཤིག་མ་གཏོགས་ཡོད་མ་རེད་ད། སྐྱོ་པོ་རེད་ཤག་དེ། ཞེ་དྲག་སྐྱོ་པོ་རེད་ཤག་ད་དེ་ཕྱེད་ཀ་རྣམ་གཡེང་། ད་དེ་སྐྱོ་པོ་རེད། ནང་ཆོས་ནས་ཀོ་ཐག་གློད་པ་རེད་པས་ལབ་ན་རྩ་བ་ཉིད་ནས་མ་རེད། ད་ཡང་རིགས་ཁ་ཤས་ཀྱིས་ཨོ་མི་རྟག་པ་རེད་ཟེར་ཡ་རོ། ལས་རྒྱུ་འབྲས་ཟེར་ནས་སོ་སོ་ཡག་སྡུག་ག་རེ་བྱུང་ནས་སོ་སོས་འབད་རྩོལ་བྱས་ནས་བྱུང་བ་ལ་མ་ལྟ་བར། ཅིག་དཔེ་ཕ་གི་སྔོན་བསགས་ཀྱི་ལས་ཀྱི་བཟང་པོ་ཅིག་བསྐོས་པ་ཡིན་ན་བཟང་པོ་ཡོང་གི་རེད། ལས་ཀྱི་ངན་པ་ལ་བསྐོས་ཡོད་ན་བྱ་གི་ཡོད་མ་རེད་ལབ་བསྡད་དེ་དཔེ་མི་ལེ་ལོ་ཅན་ལྐུགས་པ་རྣམ་དཔྱོད་མེད་དེ་ངས་ཀྱི་ཐ་ག་ཚོད་ལབ་པ་རེད་མ་གཏོགས་རྩ་བ་ཉིད་ནས་མ་རེད་ད་དེ། ལས་འབྲས་ཟེར་ཡག་གི་ལས་ཟེར་ཡག་དེ་ཀརྨ་ཟེར་བ་རེད། ཀརྨ་ཟེར་དེ་བྱ་བ་རེད། བྱ་བྱེད་ལས་གསུམ་ཟེར་ཡག་གི་ལས་དེ་ད་ལས་སམ་བྱ་བའི་ཡུལ་ཟེར་འཇུག་པ་ལ་གང་ལྟར་ཡིན་ནའི་བྱ་བ་ལ་བརྩི་གི་འདུག་བ། བྱ་བྱེད་ལས་གསུམ་བྱ་བ་ལ་བརྟེན་ནས་འཇོག་དགོས་རེད་བ། བྱ་བ་ལ་བརྟེན་ནས་བྱེད་པ་པོ་དང་བྱ་བའི་ཡུལ་བཞག་གི་ཡོད་རེད་བ། བྱས་ཙང་གཙོ་བོ་བྱ་བ་རེད་འདུག་བ། བྱ་བ་ཟེར་ཡག་དེ་ དེ་ངས་ནམ་རྒྱུན་དབྱེ་བ་ཕྱེ་ནས་རྒྱུ་འབྲས་ཟེར་ཡ་དེ་སེམས་མེད་བེམ་པོའི་རྒྱུ་འབྲས་འགྲོ་ཡ་ཅིག་ཡོད་རེད། ལས་རྒྱུ་འབྲས་ཟེར་ཡ་དེ་སེམས་ལྡན་གྱི་རྒྱུ་འབྲས་ཀྱི་ནང་ལོགས་ལ་ལས་ཟེར་ཡ་དེ་སླེབས་ཀྱི་འདུག་ག། ངས་སྤྱོད་འཇུག་གི་ཁུངས་དྲངས་ནས་དེ་བཤད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་སོ་སོའི་བདེ་སྡུག་དེ་སོ་སོའི་བྱ་བ་ལ་བརྟེན་ནས་ཡོང་ཡ་གསུང་གི་ཡོད་རེད་བ། ཚིག་དེའི་གོ་བ་དེ་ག་རེ་ལབ་ན། སོ་སོའི་བདེ་སྡུག་ལས་ལ་བརྟེན་ནས་ཡོང་གི་ཡོད་རེད་ལབ་དུས་སོ་སོའི་བྱ་བ་ལ་བརྟེན་ནས་ཡོང་གི་ཡོད་རེད་བ། བྱ་བ་བཟང་པོ་བྱས་ན་འབྲས་བུ་བཟང་པོ་ཡོང་གི་རེད། བྱ་བ་ངན་པ་བྱས་ན་འབྲས་བུ་ངན་པ་ཡོང་གི་རེད་ཟེར་གི་ཡོད་རེད་བ། བྱས་ཙང་ང་ཚོས་ཨ་ད་སོ་སོའི་བདེ་སྡུག་ཞིབ་ཞིབ་བྱ་གལ་བ་ལས་འབྲས་ཀྱི་གཟུགས་རེད་ཟེར་ལབ་བྱ་དེ་གཅིག་ནོར་འཁྲུལ་རེད། ཨ་ནི་ད་གིན་ལབ་པ་ནང་བཞིན་ཏོག་ཙམ་འགྲིག་མ་འགྲིག་བྱུང་ན་ལྷས་གནོད་པར་ཀླུས་གནོད་པར་ཟེར་ནས་གཅིག་བདེ་སྐྱིད་བྱུང་ན་དཀོན་མཆོག་གི་ཅི་རེད་ཟེར་ད་དེ་མ་རེད། སངས་རྒྱས་བཅོམ་ལྡན་འདས་རང་གིས་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཟེར་ནས་ཐར་པ་དེ་ངས་སྦྱིན་པ་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་བཀྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ་ཟེར་གསུང་ཡ་དེའི་དེ་གི་གང་ལྟར་ཐར་པ་བཅོམ་ལྡན་འདས་ཀྱིས་སྦྱིན་པ་མ་རེད། མངོན་མཐོའི་གོ་འཕང་བཅོམ་ལྡན་འདས་ཀྱིས་སྦྱིན་པ་མ་རེད། ང་རང་ཚོས་མངོན་མཐོ་ཐར་པ་སྒྲུབ་ཡག་གི་རྒྱུ་ལ་བསླབས་ནས་མངོན་མཐོ་དང་ངེས་ལེགས་སྒྲུབ་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཀྱི་ལས་འབྲས་སྐད་ཆ་བཤད་ཡོང་དུས་སོ་སོས་དཀའ་ལས་རྒྱག་དགོས་རེད། སོ་སོས་བྱེད་དགོས་རེད་གསུང་གི་འདུག་ག། ལས་འབྲས་ལ་ཁག་བཞག་མི་འདུག་ག། ལྷ་དང་གཅིག་ཀླུ་དང་དེ་འདྲ་ལ་ཡང་སྐད་ཆ་བཤད་ཅིག་བསྡད་མི་འདུག་ག། ས་དེ་འདྲ་ཡིན་དུས་ང་ཚོ་སངས་རྒྱས་པའི་ཆོས་དེ་ལམ་དང་ལུགས་སྲོལ་ལ་ཕྱིན། ད་གཅིག་ལག་པ་ཕྱི་སྲོལ་ལ་ཕྱིན། ད་གིན་ལབ་པ་ནང་བཞིན་རེད། བོད་གངས་ཅན་གྱི་ལྗོངས་ལྷ་དང་བླ་མས་བསྐྱབས་བསྡད་ཡོད་རེད། རྒྱ་མི་གུང་ཁྲན་ཡོང་གི་མ་རེད་ཟེར་དུས་དེ་པད་ཁ་ལ་ད་གླེན་རྟགས་ནང་ཆོས་ཀྱི་འགྲོ་སྟངས་མ་ཤེས་པ་དེ་འདྲའི་ཐོག་ནས་ད་སྐད་ཆ་བཤད་བསྡད་ཡོད་རེད། ངས་ནང་པའི་ཆོས་ཀྱི་ད་ཡང་རང་གི་སྐད་ཆ་འདི་དྲི་སྟངས་འདི་ལེ་ལོ་སོ་སོས་བྱས། ལེ་ལོ་ནང་པས་བསླབ་བཅུག་ཏུ་བྱེད་ཀྱི་འདུག་བ། དེ་རྩ་བ་ཉིད་ནས་མ་རེད་ད། ཡ། ད་ག་ཏོ་དྲི་བ། ལྷན་རྒྱས་ཡོངས་ལ་ཡང་འཚམས་འདྲི་ཞུ་བ་དང་ཆབས་ཅིག་ངའི་དྲི་བ་འདི། ང་དང་ངའི་རྣམ་ཤེས་ཟེར་དེ་སྐོར་ཡིན་ར། ཨ་ནི་ང་དང་ངའི་རྣམ་ཤེས་བར་ལ་ཁྱད་པར་ག་རེ་ཡོད་ན་ཞེས་ཞུ། ངས་ཁྱོད་རང་ཅིག་དྲིས། ང་ཟེར་དེ་ག་བ་ཡོད་རེད། ཁྱོད་རང་ག་འདྲ་ཅིག་ལ་ངོས་འཛིན་གྱི་ཡོད། ང་ཚོ་ང་ཕ་གིའི་བེ་ལུ་ཀོ་པའི་མཚན་ཉིད་སྦྱང་བའི་སྐབས་སུ་ལ་ང་ཟེར་དེ་མཚན་ཉིད་རྒན་ལགས་ཀྱིས་བཞག་ཐུབ་མ་རེད། ང་ཚོ་གང་ཟག་བདག་མེད་ང་ཟེར་དེ་ད་འདི་རེད་འདི་རེད་ལབ་ནས་དམིགས་བསལ་གྱིས་བཞག་བསྡད་ཡོད་མ་རེད་གསུངས། ཨོ་དེ་རེད། བཅོམ་ལྡན་འདས་ཀྱིས་གང་ཟག་འདུ་བྱེད་ཕུང་པོ་འདི་སྟོང་སྟེ། བདག་ཅེས་བྱ་བ་བདུད་ཀྱི་སེམས། དེ་ནི་ལྟ་བར་གྱུར་པ་ཡིན། བདག་ཅེས་བྱ་བ་གང་ཟག་འདུ་བྱེད་ཕུང་པོ་འདི་སྟོང་སྟེ། འདུ་བྱེད་ཕུང་པོ་འདི་སྟོང་སྟེ་དེ་ན་བདག་ནི་ཡོད་མ་ཡིན། ཤེས་པ་ཟེར་ཡ་དེ་ང་ལྡོག་སའི་གཞིའི་ནང་ལ་ཡོད་རེད་མ་གཏོགས། ཤེས་པ་ཁོ་རང་ང་མ་རེད་ལ། ང་ཁོའི་ཤེས་པའི་སྒང་ལ་ཤེས་པ་ལ་བརྟེན་ནས་བཏགས་པ་མ་གཏོགས་ཤེས་པ་སྒང་ལ་ང་བཞག་ཡ་ཡོད་མ་རེད། ད་ཡིན་ནའི་ནང་པའི་གྲུབ་མཐའི་ནང་ལོགས་ལ་ཡ། ནང་པའི་གྲུབ་མཐའ་གང་ཞིག་ཕན་གནོད་འདྲེན་མཁན་གྱི་ཆོས་ཤིག་ཡིན་ཕྱིན་ཆད་ལ། ཡུལ་གྱི་ངོས་ནས་གྲུབ་དགོས་ཀྱི་རེད་ཟེར་ཡག་གི་ལྟ་གྲུབ་འདི་ཡོད་བསྡད་མཁན་གྱི་ནང་པའི་ལྟ་གྲུབ་ཚང་མ་ལོག་གི་ང་ཟེར་ཡག་འདི་ཕུང་པོའི་གསེབ་ནས་ཡོད་དགོས་ཀྱི་རེད། ཕུང་པོའི་གསེབ་ནས་རྙེད་དགོས་ཀྱི་རེད། ཕུང་པོའི་གསེབ་ནས་རྙེད་ཡག་གི་ད་ང་ལྡོག་ས་མཐར་ཐུག་པ་དེ་ཡིད་ཀྱི་ཤེས་པ་དེ་རེད། མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་ནས་གསུང་གི་འདུག་ག། ཨ་ནི་སེམས་ཙམ་པས་འུ་ཐུག་བྱས་ཀུན་གཞི་ཡིད་ཀྱི་རྣམ་ཤེས་ཟེར། སེམས་མེད་བེམ་པོའི་གནས་སྐབས་ལ་སེམས་ཡོད་མ་རེད། ཨ་ནི་ང་ཡི་མཚན་གཞི་མེད་པ་ཆགས་ཀྱི་འདུག་ག་ལབ་དུས། ཨ་ནི་སེམས་མེད་ཀྱི་གནས་སྐབས་ལ་ཡིན་ནའི་གནས་བསྡད་ཡག་གི་ཀུན་གཞི་རྣམ་ཤེས་ཟེར་ཡག་དེ་བཤད་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས། མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་ནས་ཤེས་པ་གཅིག་ང་ཡི་མཚན་གཞི་ལ་བཞག་གི་ཡོད་རེད། ད་དེ་ང་ཡིན་ཟེར་ཕལ་ཆེར་ང་ལྡོག་ས་ད་དེ་ལ་ང་ལྡོག་ས་ཟེར་ནས་མི་འདུག་ད་ང་དེ་ལ་ཕལ་ཆེར་མཛུབ་གུ་བཙུགས་ཡོད་བཟོ་ཅིག་རེད། ད། ཀླུ་སྒྲུབ་ཡབ་སྲས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུན་མོང་མ་ཡིན་པའི་ད་དགོངས་པ་བཀྲལ་ནས་ཡོང་དུས་ཙང་ནས། ང་ཚོ་ཤེས་རབ་སྙིང་པོའི་མགོ་ད་ག་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཞེས་གསུངས་བཞག་དེ་གིས་ཕུང་པོ་ལ་བརྟེན་ནས་བཏགས་པའི་བདག་དེ་རང་བཞིན་གྱིས་མེད་པ་ཙམ་དུ་མ་ཟད། ཕུང་པོ་གང་བདག་གང་ལ་བརྟེན་ནས་བཏགས་པའི་ཕུང་པོ་དེ་ཡང་རང་བཞིན་གྱིས་མ་གྲུབ་པ་ཡིན་ཟེར་ནས་གསུངས་བསྡད་ཀྱི་འདུག་ག། ས་འདི་འདྲ་ཡིན་དུས་ཙང་ནས། ང་ཡི་སེམས་ཟེར་ང་ཡི་རྣམ་པར་ཤེས་པ་ཟེར་དེ་དེ་ང་གདགས་གཞིའི་གྲས་ལ་ཡོད་རེད་མ་གཏོགས། ད་གང་ལྟར་སྤྱིར་བཏང་བཤད་པ་ཡིན་ན་ཤེས་པའི་རྒྱུད་ལ་བརྟེན་ནས་བདག་བཏགས་པ་ཡིན་དུས་ཙང་ནས་བདག་གི་གདགས་གཞི་མཐར་ཐུག་དེ་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་ཀྱི་ཡོད་རེད། དེ་རེད་མ་དེ་བདག་མ་རེད། ད་དེ་གི་ཡང་ད་ཆོས་ཀྱི་དེ་ཁྱོད་སློབ་སྦྱོང་སྤྲད་པའི་ཁ་ཐུག་ལ་བཤད་བཞག་དེ་རེད། བདག་བཙལ་ན་རྙེད་ཡ་མེད་པ་ད་ག་རེད། བྱས་ཙང་ང་རང་ཚོའི་བློ་ལ་ཡ། ད་མི་ཚང་མ་ལོག་པའི་དུད་འགྲོ་ཚུན་ཆད་ཀྱི་བློ་ལ་ཡ་ང་ཟེར་ཡ་ཞིག་གི་ངར་འཛིན་སྐྱེ་ཡག་གི་གཞི་ང་ཚུགས་ཐུབ་པ་ཞིག་བློ་ལ་ཤར་བསྡད་ཀྱི་འདུག་བ། འོ་ད་དེ་མ་རིག་པ། དཔེ་ཐོག་ཕྱིན་ཅི་ལོག་གི་བློ། ཆགས་སྡང་སྐྱེ་ཡག་གི་གཞི་རུ་དེ་བྱེད་ཀྱི་ཡོད་རེད། དེ་ཡང་ད་ངས་ངོ་ཤེས་པའི་ཨ་མི་རི་ཀའི་སའིན་ཊིསི་ཅིག་རེད། སའིན་ཊིསི་གཙོ་བོ་སེམས་ཀྱི་དཀའ་ངལ་སྐོར་ལ་ཡ་སློབ་སྟོན་སྤྲད་མཁན་ཅིག་གིས་ཁོང་གིས་ང་དེ་ལབ་སོང་། ང་ཚོ་ཁོང་ཁྲོ་ཟ་བའི་ཁ་ཐུག་ལ་ཁོང་ཁྲོ་ཟ་སའི་ཡུལ་དེ་རྦད་དེ་100%་མི་སྡུག་པ་ཞིག་ང་ཚོ་མཐོང་གི་ཡོད་རེད། དེའི་དོན་དག་ངོ་ཐོག་གི་ཐོག་ནས་བསམ་བཏང་པ་ཡིན་ན་90%་རང་གི་བློས་བཏགས་པ་རེད་མ་གཏོགས་ཁོང་ཁྲོ་ཟ་སའི་ཡུལ་དེའི་ངོས་ནས་གྲུབ་པ་ཅིག་མ་རེད་ཟེར་ནས་ཁོང་གིས་དེ་བཤད་སོང་། ཨོ་ད་དེ་རེད། ཆགས་པ་སྐྱེ་ཡོང་དུས་ཙ་ནས་ཡིད་དུ་འོང་བའི་ཆ་90%་རྣམ་རྟོག་གིས་བཅོས་པ་རེད། སྡང་བའི་བློ་སྐྱེ་ཡོང་དུས་ཙ་ནས་90%་མི་སྡུག་པའི་ཆ་90%་རྣམ་རྟོག་གིས་བཅོས་པ་རེད། ས་དེ་འདྲ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རྩ་བ་ཤེས་རབ་ནང་ལ་ཡ། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་དགག་པར་འགྱུར་ཟེར་ཏེ། ལས་དང་ཉོན་མོངས་རྣམ་རྟོག་ལས་ཟེར་ཡག་གི་རྣམ་རྟོག་དེ་ཚུལ་མིན་ཡིད་བྱེད་རྣམ་རྟོག་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་དེ་mental projection ཡར་སྤྲོས་ཡོང་མཁན་དེ་ཆགས་བསྡད་ཡོད་རེད། གསལ་པོ་ཞེ་དྲག་རེད་ཤག་སོ་དེ་འདྲ་ཡིན་དུས་དེ་འདྲ་བྱུང་ཡག་དེ་ང་ལ་ཡིད་དུ་འོང་བ་སྣང་གི། ང་ལ་ཡིད་དུ་མི་འོང་བ་སྣང་གི་ཟེར་ནས་གཙོ་བོ་དེ་ང་ལ་སྦྱར་ནས་ཡོང་གི་འདུག་ག། བྱས་ཙང་ཀ་ང་དེ་ཇི་ཙམ་པའི་ཚུགས་ཐུབ་པ་རང་རྐྱ་བ་ཅིག་འཛིན་པའི་ཚོད་ཀྱིས་ང་དེ་ལ་ཡིད་དུ་འོང་བ་སྣང་བ་དེ་ལ་ཆགས་པ་ཤུགས་ཆེ། ང་དེ་ལ་ཡིད་དུ་མི་འོང་བ་སྣང་བ་དེ་ལ་སྡང་བ་ཤུགས་ཆེ་ཡོང་བསྡད་ཡ་དེ་འདྲ་རེད། བྱས་ཙང་གཏི་མུག་ཟེར་ཡ་དེ་ཉོན་མོངས་ཀུན་གྱི་རྩ་བ་ཡིན་ཟེར་གསུངས་བཞག་ཡ་དེ་ད་གནད་འགག་འདུག་ཐུག་ཡོང་གི་ཡོད་རེད། བྱས་ཙང་ནང་པའི་ཆོས་ནང་ལོགས་ལ་སྟོང་ཉིད་སྟོང་ཉིད་ཟེར་ནས་ཞེ་པོ་ཅིག་གལ་ཆེན་པོ་གསུང་ཡ་དེ་རྩ་བ་དེ་ཐུག་འདུག་ག། དེ་མ་གཞི་སང་ཉིན་བཤད་ཀྱི་རེད། དེ་ཨིན་ག་དོ་ད། སྐྱབས་མགོན་རིན་པོ་ཆེ་ལ་དེ་འཚམས་འདྲི་དང་སྦྲགས། དེ་ང་རང་དེ་རིང་དྲི་བ་གཉིས་ཆགས་ཀྱི་འདུག། དེ་དྲི་བ་དང་པོ་དེ་ག་རེ་ཆགས་ཀྱི་འདུག་ཟེར་ན། སྤྱིར་བཏང་ང་ཚོ་ཚན་རིག་ཐོག་ནས་བཤད་པ་ཡིན་ན་ང་ཚོ་རྩི་ཤིང་ལ་རྩི་ཤིང་གི་ཕྲ་ཕུང་དང་ད་ག་ནང་བཞིན་གྱི་སེམས་ཅན་གཞན་པ་གི་ཕྲ་ཕུང་གི་འགྲོ་སྟངས་དང་ཁོ་གྲུབ་ཆ་བཅས་རྫས་འགྱུར་བཅས་ཚང་མ་གཅིག་མཚུངས་ཡིན་པའི་ཞིག་འགྲེལ་བཤད་གསལ་པོ་གསལ་རྐྱང་ཞིག་རྒྱག་དགོས་ཡོད་རེད། ཡིན་ནའི་ད་ང་ཚོ་ནང་ཆོས་ཐོག་ནས་རྩི་ཤིང་ལ་སྲོག་མེད་པ་དང་ང་ཚོ་སེམས་མེད་པ་ཨ་འདྲ་ཞིག་ལབ་ཙང་ཙམ་པ། དེ་ཁོ་རྩི་ཤིང་དེ་སེམས་ཅན་གཞན་པ་ནང་བཞིན་སྲོག་ཡོད་པ་དང་སེམས་ཡོད་པ་ཅིག་ཁས་ལེན་མི་ཐུབ་པའི་རྒྱུ་མཚན་ག་རེ་ཡིན་ན་ཞུ་ཡ། ཁྱོད་རས་ཐུག་པའི་ཚན་རིག་པ་དེ་ཚོད་ཚོད་ཚོད་ཅིག་རེད་ཤག། དེ་ཕལ་ཆེར་ངས་ལབ་ཐུབ་ཀྱི་རེད། ངས་ཐུག་པའི་ཚན་རིག་པ་དེ་འཛམ་བུ་གླིང་ལ་སྐད་གྲགས་ཡོད་པ་དང་ལོ་མང་པོ་ཉམས་མྱོང་བསགས་པའི་ཚན་རིག་པ་རེད། ཤེས་སོང་ཨ། ས་དེ་འདྲ་ཡིན་དུས་ཙང་ནས་ད་ནི་རང་ཕ་གི་ཝེ་ན་ཡུ་ནི་ཝར་སི་ཊི་གི་གྲ་སྒྲིག་བྱས་ནས་ཚན་རིག་པ་ཐུག་དུས་ཙང་ནས་ཀླད་པའི་ཚན་རིག་པ་མཁས་པ་ཞེ་དྲག་རེད། ཨོ་ཁོང་གིས་ཨེ་ནི་ད་ང་ཚོ་ཚན་རིག་པ་ཚོས་ཅིག་ཚོད་དཔག་རུ་བྱས་བྱས་འདུག་ད་ཅིག་ཀླད་པའི་ཆ་ཕྲ་ཞིང་ཕྲ་བ་ནས་པས་ཀླད་པའི་ནང་ལ་རྡུལ་ཕྲ་རབ་དེ་ཀྲི་ལིན་མང་པོ་ཡོད་བསྡད་པ་ཅིག་ད། རེད་ད། དེ་ག་སོག་རེད། བི་ལིན་བི་ལིན་བཤད་ཀྱི་འདུག་བ། བི་ལིན་མང་པོ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། རེད་དེ་དེ་ཞིབ་ཚགས་པོ་ཅིག་ད་ང་ཚོ་ཤེས་ཀྱི་མ་རེད། ད་ངས་ནམ་རྒྱུན་དུ་བཤད་བསྡད་ཀྱི་ཡོད། ཀླད་པའི་ནང་གི་འགྱུར་བ་འགྲོ་ཡ་དེ་ཧ་ཅང་མགྱོགས་པོ་རེད། ཡིན་ནའི་ལའིཊ་ནང་བཞིན་མགྱོགས་པོ་ཡོད་མ་རེད། ལའིཊ་དེ་ལས་མགྱོགས་ཀྱི་རེད། ཡིན་ནའི་སེམས་ཀྱི་མགྱོགས་ཚད་དང་ལའིཊ་མགྱོགས་ཚད་བྱས་ན་ལའིཊ་འགོར་གྱི་འདུག་ག། ལའིཊ་ཡར་བརྩི་གི་འདུག་ག། བྱས་ཙང་ང་ཚོ་མཐོང་བསྡད་ཡག་གི་སྐར་མ་དེ་ཚོ་གྲས། སྐར་མའི་འོད་དེ་ཚོ་གྲས། ད་སི་པེ་སི་ནང་ལ་མར་ཡོང་དང་ཡོང་བཞིན་པ་བྱས་ནས། འོད་དེ་གང་ལས་བྱུང་བའི་སྐར་མ་དེ་འགག་ཚར་ནས་མེད་པ་ཆགས་ཚར་ནས། ད་དུང་འོད་དེ་འཛམ་བུ་གླིང་ལ་ཡང་མུ་མཐུད་ནས་མར་འདུག་སེ་སླེབས་བསྡད་ཡག་ཅིག་དེ་འདྲ་འདུག་ག། ས་འོད་ཁོ་ཡ་ཞེ་པོ་ཅིག་མགྱོགས་པོ་རེད་དེ། ཡིན་ནའི་ཁོ་འོད་སྒྲ་ལས་མགྱོགས་པ་རེད་དེ། ཡིན་ནའི་ཁོ་འགྲོ་དགོས་ཀྱི་འདུག་ག། སེམས་ཀྱི་འགྲོ་ཡག་ཟེར་དེ་དེ་ལས་མགྱོགས་འདུག་ག། ད་དེ་འདྲ་ཡིན་དུས་མགྱོགས་ཚད་ཧ་ཅང་མྱུར་པོ་ཡོད་པའི་སེམས་ཀྱི་རྣམ་གཞག་དེ་ཀླད་པའི་ཐོག་ནས་ཆ་ཚང་འགྲེལ་བཤད་རྒྱག་ཐུབ་ཡག་ཁག་པོ་རེད་ཟེར་བཤད་བསྡད་ཀྱི་ཡོད། ད་དེ་རིང་ཁ་སང་ཚན་རིག་པ་ཚད་ལོངས་དེ་ཚོ་གྲས་ཀྱིས་དེ་ངོས་ལེན་བྱེད་ཀྱི་འདུག་ག། ད་ང་ཚོའི་ཤེས་ཚད་དེ་གཞི་ནས་ཅིག་འགོ་ཚུགས་བསྡད་ཀྱི་ཡོད་མ་རེད། ང་ཚོ་ཤེས་ཀྱི་ཡོད་མ་རེད། བྱས་ཙང་ཀ་སེམས་མེད་བེམ་པོ་ལ་ཤེས་པ་ཡོད་མ་རེད། ང་ཚོའི་ཀླད་པ་ལ་ཡང་དེ་ཡོད་རེད་ཟེར་ནས། ད་གང་ལྟར་ཀླད་པའི་རྫས་དང་ཅིག་རྫས་ཀྱི་སྒང་ནས་སེམས་མེད་བེམ་པོ་ཚོ་ལས་ཁོ་རེ་དེ་ག་ཟེར་རེད། པར་ཊི་ཀལ་གཅིག་པ་རེད་པ། ད་ང་ཚོ་ལའིཕ་བཤད་ཀྱི་འདུག་བ། མི་ལས་སེམས་ལྡན་ལས་ལའིཕ་བརྩི་གི་རེད། སེམས་མེད་བེམ་པོ་ཚོ་ལས་ལའིཕ་འདུག་བ། ལའིཕ་ཡོད་པའི་བེམ་པོ་གཅིག་ལའིཕ་མེད་པའི་བེམ་པོ་གཅིག་བཤད་ཡག་འདུག་ག། སོ་ཁོ་ཇིན་སྒང་ནས་མར་བཤད་ཡོང་པ་ཡིན་ན་ཁོ་རྫས་ཕྲ་རབ་སྒང་ནས་བཤད་པ་ཡིན་ན་འདྲ་པོ་རེད། ད་ཁྱད་པར་དེ་འདུ་ཤེས་ཡོད་མེད་ཟེར་ཡ་དེ། ངོས་འཛིན། ཚོར་བ་ཡོད་མེད། ཚོར་བ་དེ་མུ་སྟེགས་པ་གྲངས་ཅན་པས་ང་ཚོས་ནམ་རྒྱུན་ལས་སླ་པོ་ཞིག་བཤད་བྱས། ལྗོན་ཤིང་སེམས་ལྡན་ཡིན་ཏེ་མཚན་མོ་ལོ་མ་ཁུར་ནས་ཉལ་བའི་ཕྱིར་ཟེར་ནས་ང་ཚོ་སྡུག་འདེབས་ཞུ་བཤད་དགོས་རེད་པ། དེ་རང་རེད་མི་འདུག། ང་ལོ་རྒྱུས་ཅིག་ཝ་ར་ཎ་སིའི་ང་ཚོ་མ་གི་མུ་སྟེགས་པ་དེ་འདྲ་ཐུག་ནས་འདི་ནང་ལ་དེ་གཅེར་བུ་པ་དེ་འདྲ་ཁ་ཤས་ཡོད། ཨོ་ཁོ་ཚོ་གཅེར་བུ་པ་ཚོས་ཚོར་བ་ལ་ཡང་ཚོར་བ་མི་འདྲ་མང་པོ་བཤད་ཀྱི། མིའི་ཚོར་བ་གཅིག། ང་ཚོ་སེམས་མེད་བརྩི་ཡ་དེ་ཚོའི་གྲས་ལ་ཡང་ཚོར་བ་མི་འདྲ་མང་པོ་བཤད་དེ། དེ་འདྲའི་གི་ཐོག་ནས་དེ་ཚོར་བ་ལྡན་པ་རེད། བྱས་ཙང་ཚོར་བ་ལྡན་པ་ཡིན་པའི་རྒྱུ་མཚན་ལ་ཡང་མཚན་མོ་ལོ་མ་ཁུར་ནས་ཉལ་བའི་ཕྱིར་ཟེར་བ་དེ་སྐད་ཆ་རྒྱུ་མཚན་དེ་བཀོད་ཡོང་གི། ང་ཚོས་ནམ་རྒྱུན་པའི་འཁོར་གསུམ་ལྐོག་ཤོར་བཤད་ག་བྱེད་དགོས་རེད། འདི་རང་ཕལ་ཆེར་མི་རེད་མི་འདུག་ག། འདི་དགེ་འདུན་ཆོས་འཕེལ་ཟེར་དེ་བདེན་པ་རུ་གཅིག་རེད། མུ་སྟེགས་པ་སེམས་པ་མེད་པ་མ་གཏོགས་མུ་སྟེགས་པ་སེམས་པ་ཡོད་ན་ང་ཚོས་ག་འདྲ་བཤད་ཡོང་ཟེར་ནས་བཤད་བསྡད་ཡ་དེ་ཕལ་ཆེར་བདེན་པ་རེད། ད་ག་ནང་བཞིན་སློབ་དཔོན་ལེགས་ལྡན་གྱིས་ཨེ་ནི་དབུ་མ་ཐལ་མདོག་ཁ་ཐུག་ལ་སློབ་དཔོན་ལེགས་ལྡན་གྱིས་མ་དགོངས་པ་རེད་ཟེར་ནས་ལས་སླ་པོ་ཞིག་བཤད་དགོས་རེད་དེ། སློབ་དཔོན་དེ་གསེར་ཀོང་མདོ་བྱང་གསུངས་པ་རེད། ཁྱེད་རང་ཚོ་ཆོས་གྲྭ་ནང་ལ་སློབ་དཔོན་ལེགས་ལྡན་གྱིས་མ་དགོངས་པ་རེད་ཟེར་ནས་ཞེ་པོ་ཅིག་སྐད་རྒྱབ་ཅིག་བཤད་དགོས་རེད་དེ། སློབ་དཔོན་ལེགས་ལྡན་ངོ་མ་ཕེབས་པ་ཡིན་ན་དཀར་ནག་རང་དང་དཀར་ནག་རང་བསྡད་རྒྱུ་ཁེལ་གྱི་རེད་ད་ཟེར་ནས། ཁོང་མཁས་པ་ཆེན་པོ་ཞེ་དྲག་རེད་པ་ད། བྱས་ཙང་དེ་འདྲའི་བཟོ་འདྲ་ཅིག་རེད། བྱས་ཙང་ད་དེ་ཚན་རིག་པ་དེ་ཚོ་གྲས་ཨོ་ངས་དེ་ངས་རེ་བྱས་དེ་རེད། ས་ཚོར་བ་མི་འདྲ་ཅིག་ད་ཡིན་ནའི་གང་ལྟར་ཅིག་འདུ་ཤེས་བྱས་ནས་དེ་ལ་བཟང་པོའི་འདུ་ཤེས་དང་ངན་པའི་འདུ་ཤེས་ཟེར་ཡ་དེ་ད་ཕལ་ཆེར་ཁག་པོ་རེད། ཤེས་པ་དང་འབྲེལ་ནས་ཡུལ་རིག་པ་ཟེར་ཡ་དེ། ད་ཡིན་ནའི་རྫས་ཀྱི་ནུས་པས་དཔེར་ན་འདི་འདྲ་བཤད་འདུག་ག། མེ་ཏོག་གཉིས། མེ་ཏོག་གཅིག་ལ་ཡ་ཞོགས་ཀས་ཡར་ལངས་པ་ད་ག་མི་དེ་ལངས་པ་ད་ག་མེ་ཏོག་དེ་སྐྱོན་བརྗོད་བྱས་ཁ་རྡུང་ཁ་རྡུང་བཏང་། མེ་ཏོག་གཅིག་ལ་བྱམས་པོ་བྱས་པ་ཡིན་ན་བྱམས་པོ་བྱས་པའི་མེ་ཏོག་དེ་ཡག་ག་སྐྱེ་གི་ཟེར་དེ་འདྲ་བཤད་མཁན་ཅིག་ཡོང་གི། ད་དེ་ཕལ་ཆེར་རྫས་ཀྱི་ནུས་པའི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས་སེམས་ལྡན་ཡང་མེ་ཏོག་བྱེ་བྲག་པ་གཅིག་མེ་ཏོག་ལྟར་དུ་སྣང་ན་ཡང་སེམས་ལྡན་ཡོང་སྲིད་ཀྱི་རེད་པ་ད། དེ་འདྲས་ཡོང་སྲིད་ཀྱི་རེད་པ་ད། ས་དེ་ཐ་ཤལ་འགོག་པ་ཡང་མ་རེད་དེ། ཡིན་ནའི་ཡང་དེ་རྫས་ཀྱི་ནུས་པ་ཅིག་འགྲོ་གི་མེད་འགྲོ་བསམ་གི། དཔེར་ན་ད་རྒྱ་གར་ལྷོ་ཕྱོགས་ལ་ཁྱེད་རང་ཚོ་སྦེལ་ཀོབ་ཀྱི་དུ་བ་མི་འདུག་གི། ངོ་ཚའི་རྩྭ་ངོ་ཚའི་རྩྭ་ཟེར་ཞིག་འདུག་ཨ། རྩྭ་གཅིག་ལ་མཛུབ་གུ་འདུག་གཏུགས་ན་ཁོ་འདུག་འཁུམ་འགྲོ་གི་འདུག་ཨ། དེ་ཁོ་ཕ་གིའི་ཤེས་པ་ཡོད་ནས་ཚོར་བ་ཡོད་པའི་སྐད་ཆ་མ་རེད། ཁོ་རྫས་ཀྱི་ནུས་པ། མིའི་རྫས་ཀྱི་ནུས་པས། ད་ཨ་མི་རི་ཀའི་ས་ཆ་གང་ཡིན་ན་གཅིག་ལ་ཡ་འདི་འབྱོར་ས། ང་དེ་དུས་ཕྱིན་པའི་ཁ་ཐུག་ལ་ཡ་འདྲ་པར་དེ་བོད་པ་ཞིག་འདུག་ཨ། ཁོས་ད་དེ་ཁྱོན་ནས་མ་དེ་ས་ཆ་དེའི་རྒྱུད་ཀྱི་ཨ་ནི་ག་སོར་དེ་རྩྭ་དེ་ཚོ་ཁྲིད་ལ་འགྲོ་རྒྱུ་མ་རེད། དེ་འདུག་ས་ག་རོ་ཅིག་ཉེ་བོར་ཅིག་མཚམས་སླེབས་པ་ཡིན་ན་ཕེ་ནས་དེ་རྩྭ་དེ་སོན་ཡིན་ན་ག་ཡིན་ན་ཅིག་འཐོར་བྱས་པའི་མདུང་བཙུགས་པ་ནང་བཞིན་བྱས་ནས་དེ་ཤ་ལ་རང་ཤི་གི་བས། ཨོ། དེ་ག་རེ་ཡང་འདུག་དེ། ཚ་བ་ཡོད་སའི་ས་ཆ་དེ་ག་རེ་ས་དེ། ཨོ་ཨ་རི་ཛོ་ན་རེད་པས། ཕལ་ཆེར་ཨ་རི་ཛོ་ན་ཡིན་པ་རེད་པ་ཅིག་ལ་རེད། ཨོ་དེ་འདྲ་བཤད་སོང་། ད་རྫས་ཀྱི་ནུས་པ་རེད་པ། ཁོ་ར་རྫས་ཀྱི་ནུས་པ། ས་དེ་འདྲ་ཡིན་དུས་ད་རེས་ཁ་སང་ཚན་རིག་པ་ཚོས་སེམས་ཟེར་ཡ་དེ་ཐག་ཆོད་པ་ཅིག་འདི་ཚུན་ཆད་ལ་སེམས་ཡོད་རེད། འདི་ཕན་ཆད་ལ་སེམས་ཡོད་མ་རེད་ཟེར་ནས་ཐག་བཅད་ཐུབ་ཀྱི་མི་འདུག་ག། ཐུབ་མི་འདུག་ག། ཁོ་དྲི་བ་གཉིས་པ་དེ་ག་རེད། དྲི་བ་གཉིས་པ་དེ་ག་རེ་ཆགས་འདུག་ཟེར་ན། ང་ཚོ་ལེགས་བཤད་བློ་གསལ་མིག་འབྱེད་ཀྱི་ང་ཚོ་སྐྱེ་བ་སྔ་མ་སྒྲུབ་ཡག་གི་དེ་ན་ལ་སློབ་དཔོན་མ་ཏི་ཙི་ཏ་གི་ལུང་ཞིག་དྲངས་དང་། དེ་ལུང་ནང་ག་རེ་གསུངས་ཡོད་རེད་ཟེར་ན། ང་ཚོ་སྤྱིར་བཏང་སྤུ་གུ་ཆུང་ཆུང་དམར་འབྱར་ད་ལྟ་རང་ཨ་མའི་ཁོག་པ་ནས་མར་སྐྱེས་ཚར་བ་དང་ཁོ་རང་སུ་གཅིག་གིས་བསླབ་མ་དགོས་པ་ཁོ་ཨ་མའི་ནུ་ཞོ་འཐུང་ཡག་དེ་ཚོ་སྐྱེ་བ་སྔ་མ་ཡོད་པ་ད་རང་སྐྱེ་བ་སྔ་མའི་བག་ཆགས་ཡོད་པ་ད་རང་ཤེས་དགོས་ཡོད་རེད། གལ་སྲིད་སུ་གཅིག་གིས་བསྐུལ་མ་དགོས་དང་སུ་གཅིག་གིས་གཅིག་བསླབ་མ་དགོས་པའི་ཐོག་ནས་རང་གི་ད་འཚོ་གནས་ཆེད་དུ་ནུ་གཅུང་འཚོ་བ་ཙམ་གྱིས་སྐྱེ་བ་སྔ་མ་ཡོད་པ་ཅིག་སྒྲུབ་ཐུབ་ཡོད་ན། ང་ཚོ་སྐྱེ་དངོས་དང་ད་ནི་ང་ཚོ་ད་གིན་ངས་ལབ་པ་ནང་བཞིན། ང་ཚོ་རྩི་ཤིང་དང་ནང་བཞིན་གྱི་ དེ་འགྲིག་ཤག། Microorganism ཟེར། དེ་འགྲིག་ཤག། དེ་འགྲིག་ཤག། རྗེ་རིན་པོ་ཆེ་སྐུ་ཚེ་སྨད་ཀྱི་གསུང་དེ་ཚོ་ནང་ལོགས་ལ་སྐུ་ཚེ་སྟོད་དེ་ཚོ་གྲས་ལ་ཡང་ཁ་ཤས་མི་གསལ་པོ་གསུང་གི་འདུག་བ། ངས་སྔས་མ་འདུག་ཟེར་ནས་བཤད་ཡོད། ཡིན་ནའི་ད་དེ་ཞིབ་ཏུ་བརྟགས་ན་དེ་ཏག་ཏག་རེད་མི་འདུག་ཟེར་གསུང་གི་འདུག་བ། སྔགས་རིམ་ཆེན་མོའི་ནང་ལ་གསུངས་བཞག་པ་དང་། དེ་ རྣམ་གཞག་རིམ་པའི་རྣམ་གཞག་ལ་གསུངས་བཞག་པ་དེ་འདྲས་དང་། ཨ་ནི་གསེར་ཕྲེང་ནང་ལ་ལྟ་བའི་སྐོར་ཆ་བཞག་ན་གསེར་ཕྲེང་ནང་ལ་གསུངས་བཞག་པ་དེ་ཚོའི་གྲས་དང་། རྟག་ཏུ་ངུའི་རྟོགས་བརྗོད་ནང་ལ་གསུངས་བཞག་པ་དེ་ཚོའི་གྲས་དེ་སྐུ་ཚེ་སྨད་ཀྱི་དབུ་མའི་གཞུང་དེ་ཚོ་དང་ཏོག་ཙམ་མི་འདྲ་ཡོང་གི་འདུག་ག། བྱས་ཙང་ཕལ་ཆེར་ང་ཡིས་འདི་བཤད་དགོས་མེད་འགྲོ། འདི་ཡང་ད་རིགས་པ་འདི། ཀུན་མཁྱེན་བླ་མའི་གྲུབ་མཐའ་ཆེན་མོའི་རྒྱང་འཕེན་པ་འགོག་པའི་ཁ་ཐུག་དེ་རིགས་པ་འདི་བཀོད་ཡོད་རེད། སློབ་དཔོན་ལེགས་ལྡན་གྱི་རྟོག་གེ་འབར་བའི་ནང་ལ་ཡང་རིགས་པ་འདི་བཀོད་འདུག་ག། ད་རིགས་པ་འདི་བེའུ་ག་རེ་ཟེར་ཅིག་ཟེར་ཅིག་ཆུང་ཆུང་སྒང་ནས་ཨ་ནི་མ་ངོ་ཤེས་པ་དང་ཅིག་ནུ་ཞོ་འཐུང་བཞིན་པ་ཟེར་ཏེ། དེ་ང་ཐེ་ཚོམ་ཡོད་རེད། ཕྱིས་སུ་ཟེར་བསྡད་ཀྱི་ཡོད། དེ་ཕུང་པོའི་རྫས་ཀྱི་ནུས་པ་ལ་བརྟེན་ནས་འོ་མ་འཐུང་འདོད་ཡོང་ཡ་ཅིག་དང་དེ་ཡོང་གི་ཡོད་རེད། ཕུང་པོའི་རྫས་ལ་བརྟེན་ནས། དཔེར་ན་མ་དང་བུའི་འབྲེལ་བ་དེ། དཔེར་ན་བུ་དེ་མ་ལ་བརྩེ་བ་དང་མ་དེ་བུ་ལ་བརྩེ་བ། མ་བུ་ཡིན་ཕྱིན་ཆད་ལ་དེ་ཡོད་པའི་ཁྱབ་པ་མི་འདུག་ག། དཔེར་ན་རུས་པའི་རིགས་འགའ་ཤས་མ་ཡི་སྒོ་ང་བཏང་། ཨ་ནི་སྒོ་ང་དོད་རེ་མཚམས་ལ་ཡ། རུས་པའི་སྤུ་གུ་ཁོ་རས་སོ་སོ་སོ་རང་མགོ་བཏོན་ནས་འགྲོ་གི་མ་གཏོགས་ཨ་མས་དེ་རོགས་བྱེད་དགོས་ཀྱི་མི་འདུག་ག། ཨ་མ་དང་འབྲེལ་བ་རྩ་བ་ཉིད་ནས་མི་འདུག་ག། དེ་biological factor རེད་བ། biological འདི་ཅིག་ཡོང་ཡ་ཁོ་ཡ་དཔེ་evolution སྒང་ནས་མར་ཡོང་བསྡད་པ་ཅིག་རེད་བ། དེ་རྫས་ཀྱི་ནུས་པ་རེད་བ་ད། ཤེས་སོང་ང་། ས་ད། ངས་ད་ཧོ་ཝའི་དེ་བ་ལས་སྔན་མ་ནས་ལབ་བསྡད་ཀྱི་ཡོད། ད་ནི་ལབ་ཡིན་ངས་དེ། བྱས་ནས་ད་རུས་སྦལ་ལ་སོགས་པ་མ་བུ་འབྲེལ་བ་མེད་དེ་ངས་དེ་ཚོའི་མ་བུ་མཉམ་དུ་ལ་བཞག་ན་ཁོ་གཉིས་བརྩེ་བ་བྱེད་ཤེས་ཀྱི་འདུག་ག་མི་འདུག་ག་ང་ཚོ་བརྟག་དཔྱད་བྱེད་དགོས་ཀྱི། ད་མིས་མཚོན་པའི་བུ་རང་ཉིད་འཚོ་ཡག་གསོན་ཡག་ལ་མ་ལ་སོགས་པའི་གང་ལྟར་གཞན་དག་ཅིག་གིས་བརྩེ་སེམས་གཞན་དག་ཅིག་གིས་རོགས་བྱས་ནས་འཚོ་དགོས་ཡག་ཅིག་ཡིན་པ་ཡིན་ན། འཚོ་ཡག་གི་ཨེག་ཤན་ལེན་ཡག་དོན་དག་ལ་motivation དགོས་རེད་པ། motivation ཡོང་ཡག་དེ་ལ་བརྩེ་བའི་emotion དེ་སླེབས་ཀྱི་འདུག་བ། དེ་ཕུང་པོའི་གྲུབ་ཆ་རེད་པ། biological factor ཤེས་སོང་ང་། ད་སྤུ་གུ་རང་ཉིད་འཚར་ལོངས་བྱེད་ཡག་དེ་མ་ལ་ལྟོས་མི་དགོས་མཁན་དེ་ལ་བརྩེ་བ་དེ་ཕལ་ཆེར་ཡོད་མ་རེད་བསམ་དྲན་གི། ཙང་ད་དེ་biological factor ཡིན་པ་དེ་གསལ་པོ་འདུག་ག། ཙང་ད་བེའུས་འོ་མ་བཏུང་ཡག་དང་འོ་མ་གང་ལས་འབྱུང་ཡག་གི་ཨ་མ་ངོ་ཤེས་ཡག་དེ་འདུ་ཤེས་ཀྱི་ཐོག་ནས་ཤེས་ཀྱི་ཡོད་མ་རེད། འདུ་ཤེས་སོགས་ལ་ད་ཁོ་གང་ལྟར་ཅིག་མིང་ཚིག་གི་ཐོག་ནས་ཤེས་པ་མ་རེད། ཁོ་རང་རང་བཞིན་གྱི་ཕུང་པོའི་གྲུབ་ཆ་དེ་གི་འོ་མས་འཚོ་དགོས་ཡག་གི་ཕུང་པོ་ཅིག་གྲུབ་བསྡད་ཡོད་པ་ཡིན་དུས་ཙང་ནས་ཁོ་འོ་མ་ལ་དགའ་པོ་བྱེད་ཀྱི། ངས་འདི་ཁྱབ་པ་མི་འདུག་ཟེར་བསྡད་ཡག་རྒྱུ་མཚན་འདི། དཔེར་ན་འབུ་མ་ཆ་བཞག་ན་ཁོ་འདག་པག་ཟས་བསྡད་ཀྱི་འདུག་ག། ཁོ་འདག་པག་ཟས་དེ་ཁོ་རའི་ཕུང་པོ་དེ་འཚོ་ཡག་དེ་འདག་པག་གིས་འཚོ་དགོས་ཀྱི་རེད་པ། རེད་མ་གཏོགས་ཁོ་འོ་མ་དེ་འཚོ་གི་ཡོད་མ་རེད་པ། རེད་པ། ད་ག་ནང་བཞིན་གྱི་དཔེར་ན་ལྕེམ་དྲེལ་མ་དེ་ཚོའི་གྲས་དེ་ད་བྱ་བྱིའུ་དེ་ཚོའི་གྲས་འོ་མས་འཚོ་གི་ཡོད་མ་རེད་པ། ཁོ་ར། དཔེར་ན་དེ་ལྕེམ་དྲེལ་མ་དེ་ལྟོས་དང་། ཁྱེད་རང་ཚོ་ལྕེམ་དྲེལ་མ་བལྟས་ན་ཤེས་ཀྱི་རེད། ལྕེམ་དྲེལ་མས་སྒོ་ང་ག་པར་བཏང་གི་འདུག་ག། སྒོ་ང་བཏང་ས་དེ། སྒོ་ང་དེ་ཡར་དོད་རེ་སྤུ་གུ་དེ་ད་ག་ཟེར་རེད། ཅིག་འབུ་རུ་དེ་ཁུ་ཁྱོ་རྒྱབ་བསྡད་མཁན་ཅིག་འབུ་དེ་འདྲས་ཅིག་ཆགས་བསྡད་མཁན་ཅིག་གིས། དེ་caterpillar caterpillar ཆུང་ཆུང་ཆགས་བྱས་བསྡད་བསྡད་ཀྱི་འདུག་ག། caterpillar ཁོ་ར་སྐྱེས་མ་ཐག་ཏུ་ཟས་ཆོག་ཆོག་ཅིག་གི་ལོ་མ་ཅིག་སྒང་དེ་སྒོ་ང་དེ་བཏང་གི་མ་གཏོགས། ཟས་ཆོག་ཆོག་མེད་སའི་ས་ཆ་ཅིག་ལ་སྒོ་ང་བཏང་། སྒོ་ང་དེ་དོད་ནས་སྤུ་གུ་དེ་གིས་གཞི་ནས་ཟས་འཚོལ་ག་འགྲོ་དགོས་ཡ་མེད་པ་ཞིག་བཟོ་གི་འདུག་ག། དེ་ཚང་མ་ལ་biological ཟེར་བ་རེད། ཤེས་སོང་ང་། ས་འདི་འདྲ་ཡིན་དུས་ཙང་ནས། ད་བེའུས་ཕ་འོ་མ་འཇིབ་ཡ་ཟེར་མཁན་དེ་biological factor རེད་ཤག། དེས་རྣམ་ཤེས་སྔ་མ་ཡོད་པ་གྲུབ་ཐུབ་ཡ་ཕལ་ཆེར་ཁག་པོ་རེད། དེ་འདྲ་གྲུབ་དགོས་བྱུང་ན་ང་ཚོ་སྐྱེ་བ་སྔོན་མ་དེ་འོ་མ་བཏུང་མཁན་ཤ་སྟག་ལ་ད་སྐྱེས་པ་ཞིག་ག་འདྲ་ཁྱབ་ཐུབ་ཀྱི་མ་རེད་པ། ང་ཚོ་འོ་མ་བཏུང་མཁན་ཤ་སྟག་རེད་པ། བྱས་ཙང་ང་ཚོ་ཚང་མ་ལོག་གི་སྐྱེ་བ་སྔོན་མ་དེ་འོ་མ་འཐུང་མྱོང་འོ་མ་འཐུང་མཁན་ཤ་སྟག་རེད་ཟེར་ལབ་ཐུབ་ཀྱི་རེད་པས། ང་ཚོ་སྐྱེ་བ་སྔ་མ་འབུ་སྲིན་ནས་སྐྱེས་པ་ཡིན་ན་འོ་མ་འཐུང་མེད་པ། རེད་པ་ཡ། ས་དེ་འདྲ་ཡིན་དུས། ད་ཚིག་རོ་མང་པོ་ཅིག་གི་ཐོག་ནས་བཤད་པ་ཡིན་ན་ནི་ཨ་ནི། བེའུས་ཡིན་ན་འདག་པག་འདག་དགོས་ཀྱི་རེད། རྩྭ་ཟ། འདག་པག་འདག་དགོས་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་ད་དེ་ད་མི་འདུག། ད་གང་ལྟར་རྣམ་འགྲེལ་གྱི་རིགས་པ་འདི་རེད། རྣམ་ཤེས་མིན་པར་རྣམ་ཤེས་ཀྱི། ཉེར་ལེན་མིན་པའི་ཕྱིར་ཡང་འགྲུབ་ཟེར། ད་རྒྱུ་མཚན་གཙོ་བོ་དེ་རེད་ཤག། ཤེས་སོང་ང་། ས་ཁྱོད་རང་འདི་དཔེ་ཆ་འདི་ལྟོས་དང་། འདི་ཀུན་མཁྱེན་བླ་མའི་གྲུབ་མཐའ་ཆེན་མོའི་ནང་ལ་ཡང་རྣམ་ཤེས་མིན་རྣམ་ཤེས་ཟེར་དེ་ལུང་དུ་དྲངས་དང་དྲངས་མི་འདུག། འདི་དྲངས་མེད་པ་འདྲ། འདི་རྒྱུ་མཚན་གཙོ་བོ་དེ་རེད། ད་ཚུར་དེ་ངས་འདི་གང་བསམ་བློ་ཞིག་བཏང་ཡོང་དུས་ངས་འདི་འདྲ་ཞིག་བུ་གོ་རེད། རྣམ་ཤེས་མིན་པར་རྣམ་ཤེས་ཀྱི། ཉེར་ལེན་མིན་པའི་ཕྱིར་ཡང་འགྲུབ་ཟེར་ནས་རྣམ་ཤེས་ཀྱི་ ཉེར་ལེན་གྱི་རྒྱུ་ལ་རྣམ་ཤེས་རིགས་འདྲ་སྔ་མ་དགོས་རེད། དེ་བཞིན་དུ། ག་རེ་ཟ། རྣམ་ཤེས་མེད་པ་བེམ་པོ་ཅིག་ཡིན་པ་ཡིན་ན། བེམ་པོའི་ཉེར་ལེན་གྱི་རྒྱུ་དེ་རིགས་འདྲའི་ཉེར་ལེན་གྱི་རྒྱུ་ལ་བེམ་པོ་ཅིག་དགོས་ཀྱི་རེད་ཟེར་ནས་ཕལ་ཆེར་སྒྲུབ་བྱེད་གཅིག་པ་འགྲོ་ཐུབ་ཀྱི་རེད་ཟེར་ནས་ང་དེ་འདྲ་བསམ་གོ་གི་རེད། ས་ད་རྒྱུ་མཚན་གཙོ་བོ་དེ་རེད། ད་འདི། རྒྱུ་ལ་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་ད་འདི་བསམ་བཏང་དགོས་རེད་པ། སྔོན་ལ་ཤེས་པའི་ངོ་བོ་ངོས་བཟུང་དགོས་རེད་པ། ད་ཚན་རིག་པས་ཤེས་པའི་ངོ་བོ་ངོས་ཟིན་ཐུབ་ཀྱི་ཡོད་མ་རེད། དེ་ངོས་ཟིན་མ་ཐུབ་པ་ཁོ་རང་ཚོ་རང་གི་ངོས་ལེན་བྱེད་ཀྱི། ད་ང་ཚོས་ཆ་ཚང་ཤེས་ཀྱི་ཡོད་མ་རེད། ཤེས་པ་ཕར་བཞག་ནས་ཀླད་པའི་རྣམ་གཞག་ཆ་ཚང་ང་ཚོས་ཤེས་ཀྱི་ཡོད་མ་རེད། ང་ཚོས་ཚོད་ཚོད་བྱས་ན་འདྲ་འདུག་ཤེས་ཀྱི་ཡོད་རེད་མ་གཏོགས། ནང་གི་སི་པེ་སི། ཀབ་ལི་དེའི་ནང་གི་སི་པེ་སི་ཆུང་ཆུང་དེའི་ནང་གི་གནས་ཚུལ་ཆ་ཚང་ང་ཚོ་ད་ལྟ་ཤེས་ཀྱི་ཡོད་མ་རེད་ཟེར་གྱི་འདུག་བ། དེ་འདྲ་ཞིག་རེད། ཡིན་ད་ག་དོ། ད་ཞིག་ད་ག་རེད་ཡ། གཞན་ཐུགས་རྗེ་ཆེ། ཡང་སང་ཉིན་ཐུག་ཡོང་།